མཐོང་གི་ཡོད་ན་ལྷ་དེ་ནང་ལ་རང་བཞིན་མེད་པ་སྒོམ་པ་མ་གཏོགས་ལྷ་ཤ་ཁྲག་རུས་པ་ཡོད་བསྡད་མཁན་པའི་དེ་འདྲའི་འདུས་བྱས་ཀྱི་ལྷ་དེ་སྒོམ་རྒྱུ་ཡོད་མ་རེད། ད་ནི་སྐད་ཅིག་བས་རྡོ་རྗེ་དྲི་བ་སྐད་ཅིག་གྲོང་ཁྱེར་བྱེད་པོའི་ནུས་པ་རང་གི་བླ་མཆོད་བསྟེན། བླ་མཆོད་རང་ལ་ཐིམ་ནས་རང་ལ་སྡིག་སྒྲིབ་ཡང་སྦྱངས། སྣང་མེད་འདུས་བྱས་ཀྱི་ཕུང་པོ་འདྲ་བོ་བས་བྱང་ཞིང་དག་སོང་བསམ་པ་རུ་བྱས་ནས་བཅས་མེད་པ་བྱས། ད་དེའི་ནང་ནས་ཡང་ལྷ་བསྐྱེད་ཡག་བརྗོད་བྱ་དེ་ག་རེ་རེད་ཟེར་ན། གཏུམ་མོ་ནུས་པ། ཨ་ནི། ཤ་ཁྲག་འདུས་བྱས་ཀྱི་ལུས་དེ་ཕར་སྦྱངས། སྟོང་པ་ཉིད་ཀྱི་ལྟ་བ་དྲན་པར་བྱས་ནས། སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་འགྲོ་དུས་རང་གི་སེམས་དེ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་ལ་གྱུར་སོང་། བདེ་བ་ཆེན་པོའི་ཡེ་ཤེས་དེ་སྟོང་པ་ཉིད་དང་དབྱེར་མེད་དུ་གྱུར་པའི་བདེ་སྟོང་གི་ཡེ་ཤེས་བྱས། ད་དེ་བརྗོད་བྱ་དེ་ཁེལ་དགོས། དེ་ནས་མ་ས་ཐུན་མ་འགྲིག་པ་གི་ལྷ་སྒོམ་ནི་འདྲ། དཀྱིལ་འཁོར་སྒོམ་ནི་འདྲ། ཞི་བ་སྒོམ་ནི་འདྲ། གང་ག་གི་བརྗོད་བྱ་འདྲ་པོ་དེ་བདེ་སྟོང་གི་ཡེ་ཤེས་ཁོ་རང་རེད། བདེ་སྟོང་གི་ཡེ་ཤེས་ཡང་ད་ལྟ་ང་རང་ཚོ་ལས་དང་པོ་སངས་མ་རྒྱས་གོང་གི་བདེ་བ་ཆེན་པོའི་ཡེ་ཤེས་མོས་པ་བྱེད་ཡ་དེ་དང་། དེ་ཡི་སྟོང་པ་ཉིད་སྟོང་པ་ཉིད་གསལ་ལ་མ་གསལ་གྱི་དུས་སྟོང་པ་ཉིད་རྟོགས་བསྡད་ཡ་གི་བདེ་སྟོང་དེ་འདྲ་མ་རེད། ང་ཚོ་ལམ་མ་ཞུགས་རེད། ལམ་མ་ཞུགས་ཀྱི་བདེ་སྟོང་མ་རེད། ལམ་ལ་ཞུགས་ནས་བསྐྱེད་རིམ་དང་རྫོགས་རིམ་གྱི་བའི་ལྷུག་པ་ལམ་གྱི་གནས་སྐབས་ཀྱི་བདེ་སྟོང་ཡང་མིན་པ། ང་རང་གི་ཐོག་རྒྱག་གཅིག་པའི་སངས་རྒྱས་ནས་མ་འོངས་པ་ན་སངས་རྒྱས་དུས་རྡོ་རྗེ་འཇིགས་བྱེད་གོ་འཕང་ཐོབ་འགྲོ་ཡག་གི། འབྲས་དུས་ཀྱི་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཀྱི་བདེ་སྟོང་དེ་དངོས་ཡིན་བསམ་པ་བྱས་པས་འབྲས་དུས་ལས་ང་རྒྱལ་བཟུང་དགོས་རེད། སངས་རྒྱས་རྡོ་རྗེ་འཇིགས་བྱེད་དངོས་ཡིན་བསམ་པ་རུ་བྱས། ད་དེ་འདྲ་གི་རྡོ་རྗེ་འཇིགས་བྱེད་དེ་གི་ཐུགས་བདེ་སྟོང་ཡེ་ཤེས་དེ་དེ་ནས་མར་བས་སྤྲོ་བསྡུ་བྱེད་ཡག་འདྲ་དང་ཆོས་ལ་སྤྲོ་ནི་རེད། ཆོས་ལ་བསྡུ་ནི་རེད། ད་ག་ནང་བཞིན་ལས་རྒྱས་ཤོག་དཀྱིལ་འཁོར་རྒྱས་ཤོག་ཚང་མ་ལ་མར་བརྗོད་བྱ་རུ་དེ་དེ་ཁེལ་དགོས་རེད། དེ་ཡིན་ཙང་མགོ་དེ་སྟོང་པ་དེ་ཡག་པོ་བྱེད་ཡོད་དྲན། བདེ་བ་ཆེན་པོའི་ཡེ་ཤེས་གསལ་བཏབ་ཡོད་ན། ཨ་འདི་ཡང་མང་འགྲོ་ནས་སྟོང་པ་དེ་དྲན་གྱི་ཡོད་དྲན་གྱི་བྱས། ལྷ་བསྒོམས་ན་ལྷ་དེ་སྣང་ལ་རང་བཞིན་མེད་པ་མེ་ལོང་ནང་གི་གཟུགས་བརྙན་འདྲ་བོ་ཅིག་གི་བསམ་བློ་མ་གཏོང་ན། ལྷ་མདུན་དུ་གྲུབ་པ་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་བསམ་བློ་གཏོང་བསྡད་ན་བདེན་འཛིན་ལ་རྩ་ནས་གནོད་གི་མ་རེད། བདེན་མེད་ཀྱི་ངེས་ཤེས་ཅིག་མེད་ན། བདེན་འཛིན་ལ་གནོད་མ་བསྐྱལ་ན་ནི་འཁོར་བའི་རྩ་བ་བདེན་འཛིན་རེད། འཁོར་བ་ལས་གྲོལ་ཡག་གི་ཐབས་རེད་ཐུབ་པ་མ་རེད། སྡུག་བསྔལ་ནི་ཚེ་འདི་ལ་བས་ཐུགས་ཁུར་བཏང་སོང་གི་བསམ་བློ་རེ་གཏོང་དུས་ཡོད་ན་འཁོར་བ་ལས་གྲོལ་རྒྱུ་ཕར་བཞག་འཁོར་བ་འཕེན་བྱེད་དེ་ཡོད་ན་ནི་ཚེ་འདི་པ་གི་ལག་ཆ་ལ་འགྲོ་བ་མ་གཏོགས་ཕྱི་མ་ཁེ་རྒྱུ་མེད་མཁན་ཅིག་ཆགས་ཀྱི་རེད། དེ་འདྲ་རེད། བྱས་ཙང་ཐོག་མ་སྐད་ཅིག་གྲོང་ཁྱེར་བྱེད་དུས་ཟེར་བ་རེད་བྱས། ཨ་ནི་བླ་མཆོད་བསྟེན། གཅིག་ལ་གཅིག་ཐིམ། གཅིག་ལ་གཅིག་ཐིམ། བླ་མཆོད་གང་ག་བས་རང་གི་བླ་མ་བརྒྱུད་པའི་བླ་མ་གང་ག་ལོ། ངོ་བོ་དེ་དང་དེ་ཡིན་པ་ལ་རྣམ་པ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཤ་སྟག་ཅིག་ལ་གསལ་བཏབ་ནས། བླ་མ་རེ་རེ་ལ་གསལ་བཏབ་ཚར་དུས་ད་མར་ཐིམ་གིན་ཐིམ་གིན་བྱས་ནས་རང་གི་ངོ་ལ་རྩ་བའི་བླ་མ་བསྟེན། རྩ་བའི་བླ་མ་རྡོ་རྗེ་འཇིགས་བྱེད་དེ་ལ་དེ་དག་བསྟོད་པའི་བྱང་ཆུབ་སྙིང་པོ་པ་ཞི་བྱེད་དབང་དྲག་ཟེར་ཡ་དེ་མ་ཨ་ནི། ལམ་ས་ལམ་རིམ་པ་གཉིས་ཀྱི་རྟོགས་པ་རྒྱུད་ལ་སྐྱེ་སྐྱབས་ཡུལ་རེ་བ་དེ་ཞུ། ད་བྱུང་ན་ནི་བླ་མཆོད་ཚོའི་སྐུ་ལས་བདུད་རྩི་ཕོག་བདུད་རྩི་བས་ཀྱང་དེ་མཁན་ལ་འདོད་གིན་འདོད་གིན་བྱས་ནས་ཡག་ག་རེད། མ་བྱུང་ནས་ཆད་སྐྱོན་ཡོད་མ་རེད། བླ་མཆོད་མ་བསྟེན་ནས་ཆད་པའི་སྐྱོན་དེ་ཡོད་མ་རེད། ད་བླ་མཆོད་བསྟེན་ཡ་དེ་བླ་མའི་བྱིན་རླབས་དེ་རྩ་བ་ལ་བསྟེན་ཡ་དེ་ཕུན་སུམ་ཚོགས་པ་ཞོགས་ཀས་སྔ་པོ་དེ་བླ་མཆོད་བསྟེན། བླ་མཆོད་བསྟེན་ཚར་སོང་ན། ཨ་ནི་ཐ་མ་ཐ་མ་པའི་བླ་མ་གཅིག་ལ་གཅིག་ཐིམ། རྒྱལ་བ་རྡོ་རྗེ་འཆང་དུ་བཙུན་པ་མར་ཐིམ་དང་བླ་མ་ཡོངས་རྫོགས་དང་རྩ་བའི་བླ་མ་ལ་མར་ཐིམ་ཚར་རེ་དང་དེ་རང་གི་རང་ལ་མར་ཐིམ་ཡོང་དུས། བླ་མ་དང་རང་སེམས་ངོ་བོ་དབྱེར་མེད་གྱུར་པའི་སྐལ་བཟང་དེ་ལ་རང་གི་སྡིག་སྒྲིབ་སྦྱངས། སྡིག་སྒྲིབ་བག་ཆགས་དང་བཅས་པ་དེ་རང་སར་ཡལ་ནས། ཐ་མལ་པའི་ལུས་ཤ་ཁྲག་འདུས་བྱས་སྡུག་བསྔལ་ལྡན་པའི་ལུས་དེ། རྩ་བ་ཉིད་མེད་པ་ནམ་མཁའ་ལ་སྤྲིན་ཡལ་བ་འདྲ་བོ་མི་དམིགས་པར་གྱུར་སོང་ཡང་སྟོང་སང་དེ་ག་མི་འགྲོ་ནས་སྟོང་པ་དེ་བས་ནམ་མཁའ་ལ་སྤྲིན་ཡལ་བ་ལྟ་བུ་རེད་དེ། ཡིན་ནའི་སྤྲིན་མེད་པ་ཙམ་གྱིས་སྟོང་ཉིད་རིག་གི་མ་རེད། སྟོང་པ་ཉིད་དེ་ལ་རང་བཞིན་གྱིས་མ་གྲུབ་པ་བསམ་གཏོང་བ། ད་དེ་དེ་ཡལ་འགྲོ་དུས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་ཡིན། སྟོང་པ་ཉིད་ཡིན་བསམ་པའི་བློ་དེ་བདེ་བ་ཆེན་པོའི་ཡེ་ཤེས་ཡིན་བསམ་པ་ཡིན། རང་ཉིད་སྐད་ཅིག་པ་རྡོ་རྗེ་ཐུགས་དང་ཐུབ་པ་འཛིན་པའི་སྐུ་བཞེངས་པ་གྱུར་ཟེར་བྱས་ཕུལ་ལོས་ཅེས་གསུང་གི་རེད། འོ་དེ་དུས་དེ་རང་སེམས་བདེ་བ་ཆེན་པོའི་ཡེ་ཤེས་ངོ་བོར་ལྷམ་གྱིས་གསུངས། བདེ་བ་དེ་ཡང་རང་གི་ལུས་འོད་དུ་སྦྱངས་ནས་མེད་པ་རེད་འགྲོ་ཡ་དེ་སྟོང་སང་དེས་མཚོན་པའི་ཆོས་ཐམས་ཅད་རང་བཞིན་མ་གྲུབ་པའི་སྟོང་པ་ཉིད་དང་བདེ་བ་ཆེན་པོ་གཉིས་ངོ་བོ་གཅིག་པ། སེམས་གཅིག་ལ་ཡང་ཡུལ་དེ་ལ་བའི་སྟོང་སང་སང་ཡོད་ངེས། རང་ཡུལ་ལ་སྟོང་སང་སང་། གཞན་ཡུལ་ལ་རང་བཞིན་གྱིས་མ་གྲུབ་པའི་ངེས་ཤེས། རང་ཆོས་རང་བཞིན་གྱིས་མ་གྲུབ་ངེས་པ་དྲན་དྲན་ཡོད་བསྡད་པ། ཉམས་ཡུལ་དེ་ལ་བདེ་ཆམ་ཆམ་གྱི་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སེམས་གཅིག་ལ་དཔེར་ན་ཡོང་བ་ད་ཁྱོད་རྩོད་པ་རྩོད་ཚར་རེད་གང་ག་ལོ། ཡུལ་བཞི་བཞག་པ་རེད་བ། སྣང་ཡུལ་གསང་ཡུལ་གཞན་ཡུལ་འཇུག་ཡུལ་ཟེར་རུ་བཞག་པ་ཡིན་ཙང་སྣང་ཡུལ་དེ་ལ་སྟོང་སང་སང་སྣང་སྡོད་མཁན། གཞན་ཡུལ་ངེས་ཤེས་ཁོ་རའི་ངེས་པ་དྲང་ཡག་དེ་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པའི་སྟོང་ཉིད་ཀྱི་ལྟ་བ་པའི་སྟོང་ཉིད་པའི་ལ་ངེས་ཤེས་དྲངས་བསྡད་པ། དེ་འདྲ་གི་སེམས་དེ་པའི་མྱོང་སེམས་ཁོ་རང་གི་མཚུངས་ལྡན་གྱི་ཚོར་བ་ཡོད་དང་ཚོར་བ་གི་མྱོང་བའི་བདག་ཉིད་དང་མྱོང་ཡག་དེ་ལ་བདེ་ཆམ་ཆམ་བྱས་པའི་བདེ་བ་ཆེན་པོའི་ཡེ་ཤེས་ པའི་བསམ་གྱིས་མི་ཁྱབ་པ་ཅིག་བྱས། དེ་གསུམ་བློ་གཅིག་ལ་ཚོགས་བསྡད་མཁན། བློ་དེ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཡེ་ཤེས། ཡེ་ཤེས་ཆོས་ཀྱི་སྐུ་དངོས་དེ་ཡིན་བསམ་པ་བྱས། མ་འོངས་པ་དང་ཐོབ་བྱ་རྡོ་རྗེ་འཇིགས་བྱེད་ཀྱི་ཡེ་ཤེས་ཆོས་སྐུ་ཡིན་བསམ་པ་སྐུ་གསུམ་གྱི་ནང་དེ་བསམ་གཏོང་བ་རེད། དེ་བྱུང་ན་སྐུ་གསུམ་ལམ་ཁྱེར་གྱི་ནང་ནས་ཆོས་སྐུ་ལམ་ཁྱེར་བའི་བདག་བསྐྱེད་རྒྱས་པ་དང་འདྲ་འདྲ་འདྲ་བྱས་ཧ་ལམ་སྐུ་གསུམ་ལམ་ཁྱེར་གྱི་ནང་ཆོས་སྐུ་ལམ་ཁྱེར་དེ་ཚང་ཡོང་བ་རེད། ད་སྟོང་པ་དེའི་ངང་ནས་ཁོ་ར་རྒྱུ་ཆ་བྱས་མ་བསྐྱེད་པ་ཡིན་ཙང་སྟོང་པ་དེའི་ངང་ནས་སྟོང་པའི་ངང་ལས་ཨ་ནི་རང་གི་ལུས་དེ་འོད་སྔོན་པོ། ཁྲུ་གང་ཟེར། འདོམ་པ་གང་ཟེར་ག་ཚད་ནི་མི་ཚད་ཟེར་འོད་སྔོན་པོ་ཅིག་ལ་ཚུར་ཤར་ཡོང་བདེ་སྟོང་ཡིན་པ་ལ། ཡིད་ཀྱི་བདེ་སྟོང་གི་གཟུང་རྣམ་ཡིན་པ་ལ་སེམས་གཟུགས་སུ་གྲུབ་ཡོང་དགོས་རེད། སྔགས་སྐབས་སུ་སེམས་གང་ག་གཟུགས་སུ་གྲུབ། སྙིང་ག་ལ་ཟླ་བ་དང་རྡོ་རྗེ་དང་། བས་དེ་འདྲ་ཡིན་ན་བདེ་བ་ཆེན་པོའི་ཡེ་ཤེས་ལྷ་ལ་སྒོམ། བདེ་བ་ཆེན་པོའི་ཡེ་ཤེས་གཞལ་ཡས་ཁང་ལ་སྒོམ། གང་ག་ལོག་པའི་སེམས་ལམ་གྱི་ངོ་བོ་རེད། དེ་འདྲ་ཡིན་ཙང་ད་སེམས་གཟུགས་སུ་གྲུབ་པ་སྒོམ་པ་དུས། ཨ་ནི་འོད་སྔོན་པོ་ཞིག་ལ་གྱུར་སོང་། འོད་སྔོན་པོ་དེ་བས་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་རྡོ་རྗེ་འཇིགས་བྱེད་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་བསམ་པ་བྱས། ལོངས་སྐུ་ཟེར་མཁན་དེ་ལ་མཚན་དཔེས་སྤྲས་པ། མཚན་བཟང་32དཔེ་བྱད་80ཇི་ལྟར་ཡོད་རེད། འོད་སྔོན་པོ་དེ་ལ་དེ་རྐང་ལག་ཡིན་ཤེས་མེད་པ་མཚན་བཟང་32ག་ནས་ཡོད་དེ། རིགས་དབྱིབས་ཀྱི་ཆ་ནས་འདྲ་བ་མ་རེད། རིགས་ཀྱི་བཟོ་ལྟ་གི་ཆ་ནས་ལོངས་སྐུ་འདྲ་གི་མ་རེད། ཕྲ་བའི་ལུས་ཡིན་ཙང་ལོངས་སྐུ་དང་འདྲ་སོང་བ་རེད། ལོངས་སྤྱོད་རྫོགས་པའི་སྐུ་དེ་བྱང་སེམས་འཕགས་པ་ཡེ་ཤེས་ཀྱི་ངོ་བོ་མཇལ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་སྔགས་ཀྱི་སྐབས་སུ་སྒྱུ་ལུས་ཟེར་མཁན་སྒྱུ་ལུས་མ་ཐོབ་པ་གང་ཟག་གིས་མཇལ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཕྲ་བ་ཡིན་དུས་ད་ནི་འོད་དེ་ཕྲ་བ་དང་མཚུངས་པར་བྱས་ནས། དེ་ལ་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དངོས་ཡིན་ས་དེ་ཡང་མ་འོངས་པ་དང་ཐོབ་བྱར་གྱུར་པའི་འབྲས་དུས་ཀྱི་ལོངས་སྤྱོད་རྫོགས་སྐུ་དངོས་ཡིན་བསམ་པ་བྱས། ད་འོད་དེ་ལས་ཡོངས་སུ་གྱུར་ཚུལ་དུ་འོད་རེ་ལ་བའི་རྐང་པ་དང་མགོ་དང་ཕྱི་དང་ལྷ་ངོ་དེ་ཀ་གྲོལ་ཡོང་དུས་རྡོ་རྗེ་ཡི་ཞལ་གཅིག་ཕྱག་གཉིས་གཅིག་ལ་ཁྲ་ཆེ་ཁྲ་ལམ་གསལ་ཡོང་དུས་ཨ་ནི་སྤྲུལ་སྐུ་རྡོ་རྗེ་ཡི་དངོས་ཡིན་བསམ་པ་བྱས། སྤྱིར་བཏང་སངས་རྒྱས་ལ་ལོངས་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡོད་དང་ཆོས་སྐུ་ཟེར་སངས་རྒྱས་ཀྱི་ཐུགས་ཡེ་ཤེས་ཡེ་ཤེས་མཁྱེན་པ་དང་བརྩེ་བ་དང་ནུས་པ་དང་། ཟག་མེད་ཡེ་ཤེས་ཀྱི་སྡེ་ཚན་21ས་ལ་སོགས་པ་རྣམ་པ་ཐམས་ཅད་ཡེ་ཤེས་མཁྱེན་པའི་ཡེ་ཤེས་དེ་ལ་ཆོས་སྐུ་ཟེར་གྱི་རེད། ཡེ་ཤེས་ཆོས་སྐུ་རེད། སེམས་དང་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་དེ་ནི་བའི་ཡེ་ཤེས་ཆོས་སྐུ་བདེན་པར་གྲུབ་པའི་སྟོང་པའི་སྟོང་ཉིད་དེ་ངོ་བོ་ཉིད་སྐུ་རེད། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་རེད། དེ་ཆོས་སྐུ་རེད། ཡེ་ཤེས་ཆོས་སྐུ་ངོ་བོ་ཉིད་སྐུ་ཟེར་གཉིས་བྱས། སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་ལོངས་སྐུ་དེ་རེད། ལོངས་སྤྱོད་རྫོགས་པའི་སྐུ་ཐོབ་པ་དང་འདྲ་འདྲ་ལ་ནི་ལོངས་སྤྱོད་སངས་རྒྱས་ལོངས་སྐུ་བའི་སེམས་ཅན་གྱི་གྲངས་དང་མཉམ་པའི་སྤྲུལ་པ་སྤྲུལ་ནས་སྤྲུལ་པ་བའི་དུས་གཅིག་ལ། དེ་ནས་ཆུ་ཡི་ཟླ་བ་གི་རི་རྩེ་ལས་ཤར་འོང་དུས་ཆུ་གང་ཡོད་ལ་གཟུགས་བརྙན་ཤར་ཡོང་བ་ནང་བཞིན། སྐལ་བ་དང་ལྡན་པའི་གདུལ་བྱ་ག་པར་ཡོད་ན་ལུས་རྩལ་ལ་རྟོག་པ་མེད་པ་གང་ལ་གང་འཚམ་པའི་སྤྲུལ་སྐུ་མང་པོ། གང་ཟག་འདྲ་པོ་དང་བྱ་དང་རི་དྭགས་འདྲ་པོ་དང་བའི་ས་རྡོ་རི་བྲག་ཚུན་ཆད་ཡོད་པའི་རྣམ་པ་ཤར་ནས་སྤྲུལ་པ་བསྟན་པ་གང་ག་སྤྲུལ་སྐུ་རེད། དེ་བས་ན་ནི་སྤྲུལ་སྐུ་འདི་ལ་མཆོག་གི་སྤྲུལ་སྐུ་ཀྱང་སངས་རྒྱས་ཤཱཀྱ་ཐུབ་པ་ནི་མ་རེད། དེ་ཡིན་ཙང་སྐུ་གསུམ་གྱི་བདག་ཉིད་ཅན་ཡིན། ལྷ་ག་རེ་དགོས་ན་སྐུ་གསུམ་གྱི་བདག་ཉིད་ཅན་བསམ་གཏོང་དགོས། ཨ་ནི་རྡོ་རྗེ་ཞལ་གཅིག་ཕྱག་གཉིས་ད་བཟོ་ལྟ་ཚོ་ད་ལོ་ཁྲིད་ཡོད་ཞུ་ཚར་རེད། ཤེས་ཀྱི་རེད་བ། མ་ཡི་སྡོམ་པ་ཅན། མ་ཡི་ལ་ཡས་སུ་ཡོད་མ་རེད། འཇིགས་བྱེད་ལ་ཡས་སུ་ཡོད་རེད། ཆེ་བ་བཞི་བརྩི་དགོས་རེད། ཡས་སུ་ཡོད་རེད། དེ་མ་གཏོགས་དེ་མ་ཡི་སྡོམ་པ་ཅན་ཟེར་མ་ཡི་འདྲ་པོ་ཅིག་བྱས། ཡིན་ཡང་མ་ཡི་དང་། མ་ཡི་ད་ལྟ་ཧ་གོ་གི་རེད་བ། དེ་བྱས་ར་ནོར་བུ་གཉིས་ཡོད་ཡིན། ཨ་ནི་ཕྱག་རྒྱ་དྲུག་གི་རྒྱན་བསྟན་པ་རུས་རྒྱན་རུས་པའི་རྒྱན་དྲུག་གི་སྲོལ་ཡོད། རུས་པའི་རྒྱན་དྲུག་མ་གཏོགས་ན་བཟའ་ཡོད་མ་རེད། རྡོ་རྗེ་འཇིགས་བྱེད་གཅེར་བུ་རེད། ན་བཟའ་མཆོད་ཡ་ཡོད་མ་རེད། གླང་ཆེན་པགས་པ་འདུག་ཁྱེར་བསྡད་ཡ་དེ་གླང་པགས་དེ་ཕྱག་མཚན་རེད་མ་གཏོགས་ན་བཟའ་མ་རེད། གཅེར་བུ་ཡིན་དགོས་ཡ་དེ་སྒྲིབ་པ་ཐམས་ཅད་ལས་གྲོལ་བའི་ཆ་ནས་སྒྲིབ་པ་སྤང་ཡ་མེད་པ་གང་ག་སྤངས་ཚར་ཡིན་ཙང་དེའི་བཟོ་ལྟ་འདྲ་པོ་དེ་གཅེར་བུ་ཡིན་པ་དེ་ལ་ཤར་རེད། ད་གང་ལྟར་ཡིན་པའི་ཞལ་གཅིག་ཕྱག་གཉིས་ཉི་མའི་དཀྱིལ་འཁོར་དེའི་འོག་ལ་ལྷ་ཚོགས་པདྨའི་གདན་བྱས་ནས་འོ་དེ་འདྲ་ཅིག་ལ་ལམ་གྱིས་གྱུར་སོང་བསམ་ན་རང་ཉིད་ཀྱི་གྲི་གུག་དང་ཐོད་པ་འཛིན་པའི་སྐུར་བཞེངས་པར་གྱུར། ཡུམ་དང་བཅས་པའི་སྐུར་བཞེངས་པར་གྱུར། ཡིད་འོང་རུ་ལངས་མ་དེ་ཡང་ཞལ་གཅིག་ཕྱག་གཉིས་རང་ལས་ཡབ་ལས་ཆེས་ཕྲན་བུ་ཆུང་བ་འདྲ་པོ་ཅིག་དགོས་རེད། བང་ཚོད་ཆུང་དུ་ཅིག་ཡབ་ཡུམ་ཞལ་བཞུགས་ཀྱི་རྣམ་པ་ཅན་དུ་གསལ། དངོས་སུ་གསལ་སོང་སྙམ་པའི་སྒང་ལ་བ་ད་དེ་སྐུ་གསུམ་གྱི་བདག་ཉིད་ཅན་གྱི་རྡོ་རྗེ་འཇིགས་བྱེད་དངོས་དེ་ང་ཡིན་བསམ་པ་བྱས། ད་དེ་ཡང་འདི་རེད། བླ་མ་དང་ཡི་དམ་དབྱེར་མེད་ཤ་སྟག་བསམ་གཏོང་དགོས་རེད། ལྷ་བསྒོམ་པའི་སྐབས་དུ་ངོ་བོ་བླ་མ་ཡིན་བསམ་པ་བྱས། སྐུ་གཟུགས་དེ་ལྷ་ཡི་གཟུགས་ལྟར་བྱས། ཞལ་གཅིག་ཕྱག་གཉིས་དང་ཅི་ལ་བའི་ཞི་དྲག་ག་འདྲ་ཅིག་བྱས་ཏེ་ཡོད་ནས་ལྷ་ཡི་རྣམ་པ་ཅན་བསྒོམ་ཡོང་དུས་ ངོ་བོ་རང་གི་བླ་མ་དེ་ཡིན། ད་བླ་མ་དེ་ལྷ་ཡི་སྐུ་ལ་བསྟན་ནས་པས་བླ་མ་དང་ལྷ་དབྱེར་མེད་ཅིག་ཡང་བླ་མ་རང་ལ་དགོངས་ཏེ་བླ་མ་མཇལ་དུས་ཀྱི་རྣམ་པ་ཅན་ལ་དགོངས་ན་ནི། ཞལ་མཇལ་དུས་ཀྱི་རྣམ་པ་ཅན་མི་ཡུལ་སུ་དག་དགོངས་པ་རེད་དེ། ངོ་བོ་དེ་ལྷ་ཡི་དམ་ཁོ་རང་ཡིན་པ་ཅིག་བླ་མ་ཡི་དམ་དབྱེར་མེད་བསམ་བློ་མ་གཏོང་བ། ལྷ་ག་འདྲ་ཅིག་དགོངས་ནས། ངོ་བོ་བླ་མ་དགོངས་པ་ཡིན་ཙང་བྱིན་རླབས་མྱུར་པོ་ཡོད་རེད། རྣམ་པ་ལྷ་ལ་དགོངས་པ་ཡིན་ཙང་བྱིན་རླབས་ཆེན་པོ་ཡོད་རེད། ལྷ་དང་བླ་མ་ཁ་ཁ་དགོངས་འདུག་ན་ནི་བྱིན་རླབས་རི་བོང་རྭ་དང་གཅིག་པ་རེད་ཡོད་མ་རེད། འོ་དེ་བསམ་བློ་ཡག་པོ་ཅིག་སྐད་ཅིག་ཀྲུང་ཅིག་སོ་སོས་བྱས། ད་དེ་ནས་ཧྲཱིཿ་སྤྲུལ་སྐུ་དག་སྣང་ཧཱུྃ་ཕཊ་ཟེར་ནང་མཆོད་བྱིན་རླབས་སྒང་ལ་ནང་མཆོད་དངོས་སུ་བཤམས་པའི་ནང་མཆོད་དེ་ལ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་བཞི་བྱས། བསང་དགོས་ཡ་དེ་བགེགས་བསང་དགོས་རེད། ནང་མཆོད་ང་རང་ནང་མཆོད་ཡན་ཆད་གང་ཡིན་ནའི་ཡར་བསྒྲིགས་ཚར་ནས་ཨོཾ་ཨཱཿཧཱུྃ་བྱིན་རླབས་མ་བརྒྱབ་པ་བྱས་ལས་འགྲོ། དེ་བར་དུ་ལ་བགེགས་ཀྱི་ལམ་ཁོས་རི་བོ་དེ་ཁོ་ཚོའི་ཟས་མི་མ་ཡིན་དེ་འདྲ་ཡོད་རེད། གནོད་སྦྱིན་དབང་སྡུད་ཟེར་དྲི་ཟ་དང་ཁྱབ་འཇུག་ཟེར་ཡ་རི་བོ་དེ་འདྲ། མི་ཆུ་དང་གཡོ་བའི་གདོན་ཟེར་འཇིག་རྟེན་དགའ་བྱེད་ཟེར་ཡ་གཙུག་ཕུད་གཅིག་པ་ཟེར་ཡ་རི་བོ་དེ་འདྲ་མང་པོ་ཡོད་རེད། གནོད་དེ་ཚོ་གི་མཆོད་པའི་ཕུད་དེ་ཁོ་རང་ཚོས་ཟས་ནས་ཨ་ནི་ཚུར་བྱིན་གྱིས་བརླབས་ནས་ད་དུང་ང་རང་ཚོའི་ཤེས་རྒྱུད་བྱིན་གྱིས་བརླབས་ནས་སྒོམ་བརྒྱབ་ནས་སེམས་བདེ་པོ་མི་བདེ་མཁན་ཆུ་ནང་གི་གཡོ་བསྡད་མཁན་འདྲ་བོ་གཡེང་འགྲོ་མཁན་འདྲ་བོ་དེ་འདྲ་བར་ཆད་གཏོང་གི་ཡོད་རེད། སོ་སོ་ཆགས་སྡང་རྨོངས་གསུམ་ག་རེ་ཆེ་བ་ཡིན་ནའི་དེ་དང་མཐུན་པ་ཅིག་གི་བསམ་བློ་དེ་བས་དེ་འདྲའི་ཕྱོགས་ལ་རྒྱུག་རྒྱུ་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བགེགས་དེ་བསང་དགོས་རེད། ཧྲཱིཿ་སྤྲུལ་སྐུ་དག་སྣང་ཧཱུྃ་ཕཊ། ནང་མཆོད་ཁ་ཆུ་ཕར་ཕྱེ། ཕྱེད་ཀ་ཙམ་ཕྱེ་ནས་བཞག་པ་རེད་མ་གཏོགས་བསང་དགོས་པ་མ་རེད། ད་ནང་ནང་མཆོད་དེ་བྱིན་གྱིས་མ་བརླབས་པའི་བྱ་ཁུ་རེད། བྱ་ཁུ་ཁོ་རང་ལ་བཅུག་ཁོ་རང་ལ་བསང་ན་ནི་ཁོ་གཉིས་འདྲ་འདྲ་རེད། ཕན་ཡ་ཟེར་ཡ་མ་རེད། དེ་ཡིན་ཙང་བསང་མི་དགོས་རེད། བསང་ཡ་དེ་གཏོར་མི་དགོས་པ་ཅིག་འདས་གཏོར་བསང་གསུམ་ཟེར་ཡ་རེད། སྔགས་ནི་ཧྲཱིཿ་སྤྲུལ་སྐུ་དག་སྣང་ཧཱུྃ་ཕཊ་ཟེར་འདས་པ་སྔགས་བཟླས་པ་རེད། ཆུ་ཁོ་རང་ནང་འཛུལ་བཅུག་ནས་གཏོར་ཡ་དེ་ལ་གཏོར་རེད། འདས་གཏོར། ཨ་ནི། སིལ་གསུམ་འདས་གཏོར་སིལ་གསུམ་ཟེར་ལག་པ་ནས་དྲིལ་བུ་བཀལ་ནས་གཏོར་བའི་སྒང་ལ་དྲིལ་བུ་ཁྲིལ་ལིང་ཟེར་ཡ་ཅིག་སྐད་རྒྱག་གི་རེད། དེ་དྲིལ་བུ་ཁྲོལ་རེད། དྲིལ་བུ་སིལ་བ་རེད། བྱས་ཙང་འདས་གཏོར་སིལ་གསུམ་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་བ་རེད། ད་ད་རེས་ནང་མཆོད་འདུག་སྟེ། གཏོར་དགོས་ཡ་མ་རེད། དྲིལ་བུ་སིལ་དགོས་ཡ་མ་རེད། ཧྲཱིཿ་སྔགས་ཁོ་རང་འདོན་ནས་དམིགས་པ་བྱེད་རྒྱུ་རེད། དམིགས་པ་བྱས་ལ་རང་ཉིད་ད་ག་རེ་ཡིན་ནའི། ཕར་སྤྲོས་ཚད་པ་སྙིང་ག་ཉི་མའི་དཀྱིལ་འཁོར་དབུས་སུ་ཏིང་ངེ་འཛིན་ཧཱུྃ་ཡིག་མཐིང་ག་འོད་ཟེར་ལྔ་འཕྲོས་བསྡད་མཁན་ཅིག་གི་ཧཱུྃ་སྔོན་པོ་རེད་མ་གཞི། ཉི་མའི་དཀྱིལ་འཁོར་དམར་ཆི་ལེ་བ་ཅིག་གི་ཐོག་ལ་ཧཱུྃ་ཡིག་སྔོན་པོ་དེ་ཡོད་རེད། ཧཱུྃ་སྔོན་པོ་ཡིན་པ་ལ་ཧཱུྃ་གི་ཞབས་ཀྱུ་ཧ་གུ་ཟླ་ཚེས་ཟླ་ཚེས་ཐིག་ལེ་བཅས་ནཱ་ད་བཅས་ལྔ་པོ་ཟླ་ཚེས་ཐིག་ལེ་གཅིག་པ་རེད། དེ་ལས་འོད་ཟེར་རྣམ་པ་ལྔ་འཕྲོས་ཏེ། ཞབས་ཀྱུ་དེ་ནི་འོད་ཟེར་ལྗང་གུ་རེད། མིག་ནི་དམར་པོ་རེད། མགོ་བོ་དེ་འདི་རེད། སེར་པོ་རེད། ཟླ་ཚེས་ཐིག་ལེ་ལ་ཡང་དཀར་པོ་རེད། ནཱ་ད་ལ་འོད་ཟེར་སྔོན་པོ་རེད། ད་དེ་ཚོ་སོ་སོ་མ་ཤེས་ནས་འོད་ཟེར་རྣམ་པ་ལྔ་འཕྲོས་ནས་པས་འོད་ཟེར་པས་ཅིག་འཕྲོས་བསྡད་མཁན་གྱི་ཧཱུྃ་ཡིག་དེ་ཏིང་ངེ་འཛིན་སེམས་དཔའ་རེད། དེའི་རྩེ་ཧཱུྃ་ཡིག་ནཱ་ད་རྩེ་མོ་དེ་ནི་ཕར་མཆོད་ལྷ་སྤྲུལ་ནས་དེ་ནས་སྤྲུལ་སྐུ་རེད། བགེགས་བསང་མཁན་གྱི་ཁྲོ་བོ་སྤྲུལ་ནས་དེ་ནས་སྤྲུལ་སྐུ་རེད། གང་ཡིན་ནས་ཕར་སྤྲུལ་ཚད་དེ་ནས་སྤྲུལ་ཚར་ཚུར་བསྡུ་བ་རེད། བསྡུ་ནས་ནཱ་ད་ལ་བསྟིམ་པ་རེད། ཨོཾ་ཧྲཱིཿ་སྤྲུལ་སྐུ་དག་སྣང་ཧཱུྃ་ཕཊ་བསངས་པའི་སྐབས་དུས་དེ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་མ་རེད། ད་འདི་རེད། ཨོ། བདག་བསྐྱེད་སྐབས་སུ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ལས་བསང་ཡག་དེ་སྤྲུལ་ཆོག་གི་རེད། ཡང་ད་དུང་བུམ་པ་འདྲ་བསྒྲུབས་ནས་བསང་རྒྱུ་བདག་འཇུག་རུ་གང་ལ་གན་ག་དྲི་ཧཱུྃ་ཕཊ་ཟེར་དུས་གན་ག་དྲི་ཟེར་རེ་རེ་བཞིན་ཞེས་རེད། དེ་ཡིན་ཙང་རེ་རེ་བཞིན་ལྗང་གུ་སྤྲུལ་གི་རེད། དེ་མ་བྱས་རིགས་གཅིག་གི་བསང་ཆེན་ཆེ་ལ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཁྲོ་བོའི་རྣམ་པ་ཅིག་སྤྲུལ་གི་རེད། དེ་སྤྲུལ་པའི་ནང་མཆོད་ཕ་གི་སྒྲུབ་གཞི་ལ་གནས་བཞག་པའི་བགེགས་ཚང་མ་ཕར་ཕུད་ནས། ཕུད་དང་ཕུད་དང་མི་འདྲ་རྒྱ་མཚོ་ཕ་མཐར་ཕུད་ཚུར་ཁ་ལོག་མི་ནུས་མ་འགྲོ་ཉིན་གཅིག་རྩ་ནས་ཡར་ལངས་ཡ་མེད་པ་རེད་པ་ཅིག་ཚུར་སླར་མི་ལྡང་བ་བྱས་ནས་ཕུད་དགོས་རེད། དེ་བགེགས་བསང་བ་བསང་ཡག་དེ་འདི་གལ་ཆེན་པོ་རེད། ཡན་ཆད་ཕུད་ནས་དེ་ཆུ་གཙང་ལྟ་བུ་འདུག་ཨ་མ་ཆུ་གཙང་ལྟ་བུ་འདུག་ཨ་འོ་དེ་སོང་བ་རེད། ད་ང་རང་ཚོ་འདི་བསམ་གྱི། ད་སྦྱང་བ་ཟེར་ཡ་དེ་ཐ་མལ་པའི་སྣང་ཞེན་སྦྱང་བ་རེད། ང་རང་ཚོས་ག་རེ་མཐོང་ནས་རང་བཞིན་གྱིས་གྲུབ་པ་བདེན་པར་གྲུབ་པ་ཚུགས་ཐུབ་ཏུ་གྲུབ་པ། དེ་བས་ན་ཀྱང་ཐ་མལ་རང་ག་བ་ཡིན་པ་དེ། བདེན་པར་གྲུབ་པ་སྣང་བ་བདེན་འཛིན་དེ་ཐ་མལ་གྱི་སྣང་ཞེན་རེད། རེད་དེ་བདེན་འཛིན་ཙམ་གྱིས་འགྲིག་གི་མ་རེད། བདེན་འཛིན་དགྲ་བཅོམ་པ་འགས་སྤོང་ཚར་རེད། རེད་དེ། དེ་ཙམ་གྱིས་དོན་གསང་སྔགས་པའི་ཐ་མལ་སྣང་ཞེན་བྲལ་ལ་གཙོ་བོ་དེ་སླེབས་ཀྱི་མ་རེད། ཐ་མལ་སྣང་ཞེན་གཙོ་བོ་དེ་ད་ག་ག་རེ་ཡིན་ནའང་ང་ཚོ་ག་པར་བལྟས་ནས་ག་རེ་མཐོང་ན་ཁོ་རང་ག་ད་ག་ཅིག་གི་ཐ་མལ་རང་ག་བ་ཡིན་པ་རེད་པ་ཅིག་གི་བསམ་གྱི་འཁོར་རྒྱུ་འདུག་ག་འོ་དེ་ཐ་མལ་པའི་སྣང་ཞེན་དེ་རེད། དག་པའི་སྣང་ཞེན་མེད་པ་དེ་རེད། ཟེར་ན་དེ་རིགས་ཀྱི་སྣང་ཞེན་དེ་སྦྱོང་དགོས་ཡིན་ཙང་། སྟོང་པ་ཉིད་དྲན་ཡོང་དུས་བདེན་འཛིན་སྦྱོང་བ་རེད། སྟོང་གཞི་ནང་མཆོད་བླུགས་ཡ་ས་གི་སྣོད་ཆས་དང་བཅས་པ་ནམ་མཁའ་ལ་སྤྲིན་ཡལ་བ་འགྲོ་བར་འོད་དུ་ཞུ་མེ་ལེ་རེད་སོང་བསམ་དུས་ཨ་ནི་ཐ་མལ་པའི་སྣང་ཞེན་ཐ་མལ་པའི་སྣང་དེ་ད་མེ་ལེ་རེད་སོང་བ་རེད། ཐ་མལ་པའི་སྣང་ཞེན་སྦྱང་བ་རེད། དག་པ་དང་ཞེན་པ་གཉིས་ཀ་སྦྱངས་འགྲོ། གསང་བ་སྦྱང་བ་བྱས། སྐྱེས་པ་ཟེར་ཡག་སྐྱེས་དགོས་རེད་ད། སྐྱེ་ཡག་དེ་སྣོད་སྐྱེས་པ་དང་བཅུད་སྐྱེས་པ་གཉིས་རེད། ཨ་ནི་དང་པོ་སྣོད་ཆས་བཙུགས། དེ་ནས་ཆུ་བླུགས། ཇི་ལྟར་ཁ་ལག་ལྷུག་པོ་དང་དེ་ག་ནང་བཞིན་ཨ་ནི་སྣོད་དེ་ལ་སྐྱེ་ཡག་དེ་ལ་ཡམ་ལས་རླུང་གི་དཀྱིལ་འཁོར་དངོས་པོ་བཅུ་ཡི་རྒྱལ་མཚན་གྱིས་མཚན་པ། ཡི་གེ་ཡམ་སྔོན་པོ་ཞིག་བྱུང་ནས་ད་ཡམ་དེ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་བདེ་སྟོང་གི་ཡེ་ཤེས་རེད། རླུང་དང་མེ་དང་རང་གང་ག་བདེ་སྟོང་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་བདེ་སྟོང་གི་ཡེ་ཤེས་ཁོ་རང་གི་ངོ་བོ་ཤ་སྟག་སྐྱེ་དགོས་རེད། ད་སོ་སོ་བྱུང་ན་ནི་ཚད་མེད་བཞི་ཡི་ངོ་བོ་བྱས་འབྱུང་བཞི་པོ། ཡམ་ལས་རླུང་དེ་བཏང་སྙོམས་ཚད་མེད་བྱས། རླུང་དང་མེ་གང་ཡིན་པ་དེ་དགའ་བ་ཚད་མེད། ས་གང་སྐྱེས་པ་དེ་འདི་རེད། བྱམས་པ་ཚད་མེད། ཆུ་སྐྱེས་པ་གང་ཡིན་པ་སྙིང་རྗེ་ཚད་མེད། དེ་འདྲ་རེད་དེ་ཚད་མེད་བཞི་ཡང་ཐུགས་རྒྱུད་ཀྱི་བདེ་སྟོང་ཡེ་ཤེས་གཅིག་སྣང་རུང་ཡིན་ཙང་བདེ་སྟོང་ཡེ་ཤེས་ཁོ་རང་གི་རྒྱུ་ཆ་ཅན་ཁོ་ཡི་གཟུང་སྣང་དེ་ཤར་ནས་ཡི་གེ་ཡམ་བྱས་དེ་འོད་དུ་ཞུ་ནས་རླུང་གི་དཀྱིལ་འཁོར་བྱས། རམ། བདེ་སྟོང་གི་ཡེ་ཤེས་རམ་དེ་མེ་ཡི་དཀྱིལ་འཁོར་བྱས། ཨ་ནི། དེའི་ཐོག་ལ་ཨ་ཡིག་དཀར་པོ་ཤར་ནས་མི་མགོ་སྒྱེད་པུ་གསུམ་བྱས། མི་མགོ་སྒྱེད་པུ་གསུམ་པ་ལ་ཨ་ལྕང་ཐོད་པ་དཀར་པོ་ཡངས་ཤིང་རྒྱ་ཆེ་བ་གཅིག་བྱས། སྣོད་བཅས་པ་དེ་རེད། ཐོད་པའི་ནང་དུ་ཨ་ནི། དེ་བཞིན་གཤེགས་པ་ལྔ་གི་ས་བོན་ལས། ཤ་ལྔ་བྱེད་ཡ་རེད། ཤ་ལྔ་པོ་དེ། དཔེར་ན་ཤ་དུད་འགྲོ་ལ་བྱུང་བ་བ་ལང་གི་ཤ་རྒོད་པས་མཚན་པ། ཤ་དེ་ཐོད་པའི། དཔྲལ་བ་རང་ལ་བསྟན་བཞག་ཟེར་བ་ལ་ཤ་བརྩི་དགོས་རེད། ཚུར་ཁ་ལོག་ཡིན་ཙང་ཚུར་ཤ་བརྩི། ཤ་དང་འབྲུམ་ཟེར་ཡུལ་འབྲུམ་དཀར་པོ་དེ་རྣམ་སྣང་གི་ས་བོན་རེད། རྣམ་སྣང་གི་ས་བོན་དེ་འབྲུམ་དང་ཨོམ་གཉིས་ཡོད་རེད། འབྲུམ་དཀར་པོ་རེད། འབྲུམ་དཀར་པོ་ཡོངས་སུ་གྱུར་པ་དེ་བ་ལང་གི་ཤ་ནག་པོ་རེད། ཤ་ནག་པོ་སྒང་ལ་མཚོན་བྱེད་དེ་གུ་རུས་མཚན་པ། མཚོན་བྱེད་དེ་མི་ཡིག་དང་པོའི་མཚན་མ་རེད། འགའ་ཤས་ལ་སྐྱེད་བྱེད་དང་མཚོན་བྱེད་ཡི་གེ་གཅིག་པ་ཡོད་རེད། བདེ་མཆོག་ཞེ་དྲག་ལ། ད་རེས་འདི་ལ་མཚོན་བྱེད་དང་སྐྱེད་བྱེད་ཡི་གེ་ཁ་ཁ་རེད། མཚོན་བྱེད་དེ་རྒྱལ་བ་རིགས་ལྔའི་ས་བོན། འབྲུམ་དཀར་པོ་ཡོངས་སུ་གྱུར་པ་ལ་བ་ལང་གི་ཤ་ནག་པོ། བ་ལང་གི་ཤ་ནག་པོ་འདུག་སེ་བསྙལ་བཞག་ཡོད། སུག་པ་གཡོན་པའི་སྒང་ལ་ཨ་ནི་ག་ན་རོ་གོ་ག་གཅིག་ལ་ན་རོ་གཉིས་ཡོད་མཁན་ཅིག་གིས་གུ་རུ་ཟེར་ཡ་ཅིག་གིས་ཡི་གེ་གཅིག་མཚན། ཁོ་རང་གི་མིང་བ་ལང་གི་མིང་ལ་གུ་རུ་ཟེར། མཚོན་བྱེད་མི་ཡིག་དང་པོས་མཚོན་པ་རེད། ད་དེའི་ཤ་དེ་རྣམ་སྣང་གི་ངོ་བོ་ཡིན་པ། མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་བསམ་གཏོང་རྒྱུ་རེད། ད་གར་བྱས་ནས་ཤེས་པ་ལྔ་དང་ཤེས་མ་བཞི་ཡི་ངོ་བོ་རྡོ་རྗེ་འཇིགས་བྱེད་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་ལྔ་དང་ཤེས་མ་བཞི་ལ་སོགས་པ་དེ་འདྲ་གི་ངོ་བོ་ཡིན་པ། རྡོ་རྗེ་འཇིགས་བྱེད་ཐུགས་རྒྱུད་ཀྱི་རྒྱལ་བ་རིགས་ལྔའི་ངོ་བོ་ཡིན་པ། རྒྱལ་བ་རིགས་ལྔ་ཟེར་ཡ་དེ་གང་ཟག་ཁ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 ་ལྔ་མ་རེད། ང་རང་སུ་ལ་སུ་འདྲ་ཅིག་སངས་རྒྱས་སོང་ན་གཟུགས་ཀྱི་ཕུང་པོ་དེ་རྣམ་སྣང་། ཚོར་བའི་ཕུང་པོ་དེ་རིན་འབྱུང་། འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པ། རྣམ་ཤེས་ཀྱི་ཕུང་པོ་མི་བསྐྱོད་པ་བཅས་རིགས་ལྔའི་ངོ་བོར་སངས་རྒྱས་དགོས་རེད་མ་གཏོགས། གང་ཟག་གཅིག་སངས་རྒྱས། ད་ག་ནང་བཞིན་ས་ཆུ་མེ་རླུང་བཞི་པོ་དེ་ཡུམ་བཞི། སྤྱན་མ་ལ་སོགས་པ་ཡུམ་བཞིའི་ངོ་བོར་སངས་རྒྱས་དགོས་རེད། གང་ཟག་གཅིག་གི་རྒྱུད་ལ་རིགས་བརྒྱ་རིགས་ལྔ་རིགས་གསུམ་རིགས་གཅིག་ཚང་མ་ལ་གཅིག་པ་ཅན་འདུས་དགོས་རེད། སྤྱིར་བཏང་ནི་སྔགས་ཀྱི་སྐབས་སུ་སངས་རྒྱས་ནུས་ན། ང་རང་ཚོ་མི་གཉིས་སངས་རྒྱས་པ་ཡིན་ན་སངས་རྒྱས་ཚར་དུས་མི་གཅིག་རེད། སངས་རྒྱས་གཅིག་རེད། ཐུགས་རྒྱུད་གཅིག་རེད། སངས་མ་རྒྱས་པའི་སྐབས་སུ་རྒྱུད་ཁ་ཁ་རེད། ཕར་ཕྱིན་ཐེག་པའི་སྐབས་སུ་རྒྱུད་གཅིག་སངས་རྒྱས་ཐམས་ཅད་རྒྱུད་གཅིག་ཡིན་པའི་བཤད་པ་ཡོད་རེད། བཤད་པ་དེ་ཏོག་ཙམ་གྱི་ཡིན་ཡིན་གྱི་རེད། དེ་ཡིན་ནས་ད་ཕར་ཕྱིན་ཐེག་པ་ལ་ཞེ་དྲག་ཞེ་དྲག་གི་རིན་པོ་ཆེ་ཡོད་མེད་གང་ཤེས་དེ་གང་གི་སྐབས་སུ་དངོས་གནས་ཡོད་རེད། ང་རང་ཚོ་སངས་རྒྱས་འགྲོ་དུས་རྡོ་རྗེ་འཇིགས་བྱེད་རེད་གི་རེད། རྗེ་བཙུན་སྒྲོལ་མ་ཡི་རེད་གི་རེད། གསང་འདུས་འཇིགས་གསུམ་རེད་གི་རེད། སངས་རྒྱས་པའི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ངོ་བོ་གྱུར་འགྲོ་རེད། དེ་མ་གྱུར་ན་སངས་རྒྱས་ལ་ཡོན་ཏན་ཆེ་ཆུང་ཐོབ་ཀྱང་མ་མྱོང་། ཁ་ཤས་ཀྱིས་རྣམ་སྣང་ཐོབ། ཁ་ཤས་ཀྱིས་འོད་དཔག་མེད་ཐོབ། རྒྱུད་ཐ་དད་བྱས་ན་ཡོན་ཏན་ཆེ་ཆུང་ཡོད་དགོས་ཀྱི་རེད། སྔར་སངས་རྒྱས་མཁན་ཚོ་ཡོན་ཏན་ཆེན་པོ། མཇུག་མ་སངས་རྒྱས་མཁན་གསར་པ་ཚོ་ཡོན་ཏན་ཆུང་བ་ཡིན་དགོས་ཀྱི་རེད། དེ་འདྲ་ཡོད་མ་རེད། ཕར་ཕྱིན་ཐེག་པའི་སྐབས་ལ་ཡིན་ནའི་གཅིག་པ་ཡིན་གསུངས་ཡོད་རེད། སངས་རྒྱས་ཚང་མ་ལ། དཔེར་ན་ལུང་པ་གཅིག་ན་ཆུ་གཅིག་ཡོད་ན། ལུང་པ་ལུང་ཕྲན་གསུམ་ཆུ་རེ་རེ་ཡོང་གི་ཡོད་རེད། ལུང་པ་འདི་རྫ་དང་རྡོ་རོག་གོ་རོག་ཡོད་མེད། བོར་ས་དེ་གཟར་པོ་ཡོད་མེད། ལྕགས་པོ་སྐྱུག་པོ་ཡོད་མེད། ཡོར་པོ་ཆུ་དེ་བདེ་པོ་ཡིན་མེད་ཀྱི་ཁྱད་བྱས་ན་ཆུ་དེ་བས་སྐད་ཆེ་ཆུང་མང་པོ་ཡོད་རེད། ཆུ་ཁ་ཤས་ཤ་ཁྲག་ཤི་ཁྲག་ཅིག་ཁ་ཤས་ཁ་ཁ་ཡོང་གི་ཡོད་རེད། དེ་ག་ནང་བཞིན་རོ་མི་འདྲ་བ་ཡོད་རེད། ཆུ་ཁ་ཤས་བས་ཞིམ་པོ། ཆུ་ཁ་ཤས་བས་ཕྱི་ལ་མ་དང་གྲུ་བསྡད་མཁན། དོན་དག་ཡིན་ནའི་ལས་ཀ་ཆེ་ཆུང་ཡོད་རེད། ཆུ་ཁ་ཤས་ནང་ལ་བའི་སྲོག་ཆགས་མང་པོ་བསྡད་ཆོག་མཁན། ཁ་ཤས་ནང་ལ་སྲོག་ཆགས་ཉུང་ཉུང་ཅིག་མ་གཏོགས་སྡོད་ས་མི་རག་མཁན། གཞན་ལ་ཕན་པ་ཆེ་ཆུང་ཡོད་རེད། ད་ག་ནང་བཞིན་ང་ཚོ་སངས་མ་རྒྱས་གོང་ལ་མི་གང་ག་ལ་བའི་བསམ་པ་བཟང་ངན། ཡོན་ཏན་ཆེ་ཆུང་། སེམས་ཅན་མང་པོ་ལ་ཕན་ཐོགས་དང་མ་ཐོགས་སྣ་མིན་སྣ་ཚོགས་ཅིག་ཡོད་རེད། ཆུ་གང་ག་མ་ཡང་འགྲོ་ནས་རྒྱ་མཚོ་ནང་ཞུགས་སོང་ན། རྒྱ་མཚོའི་ཆུ་དང་རོ་གཅིག་རེད། རྒྱ་མཚོ་དང་བྲོ་བ་ཡང་གཅིག་པ་རེད། ཆུ་ཡང་གཅིག་པ་རེད། ཆེན་པོ་རེད། ཧ་ཅང་ཆེན་པོ། མཚོའི་ནང་གི་སྲོག་ཆགས་མང་པོ་གི་བའི་ལུས་སའི་སྟེང་འགྲོ་བ་དེ་རེད་སོང་བ་རེད། སངས་རྒྱས་འགྲོ་དུས་གང་ག་ལ་གང་ཟག་གཅིག་ལ་གྱུར་སོང་། ཡོན་ཏན་རྒྱ་མཚོ་ལྟ་བུ་ལ་གྱུར་སོང་བ་རེད། ཡོན་ཏན་ཆེ་ཆུང་མེད་པ། སེམས་ཅན་ཐམས་ཅད་ཀྱི་ཉེར་འཚོ་རེད་གསུངས་པ་རེད། དེ་རྗེ་བཙུན་བྱམས་པ་མགོན་པོས་བྱང་ཆུབ་ནང་གསུངས་ཡོད་ན། སྨན་ཡང་ཐ་དད་ཆུ་ཡང་ཐ་དད་ཟེར་འགྲོ། ཚིག་མང་པོ་ཞིག་དེ་ངས་ཅོག་བཏང་གི་འགྲོ་ལ་མོ་མི་འགྲོ་གི་མ་གཞི་དེ་འདྲ་རེད། ད་དེ་འདྲ་ཡིན་ཙང་རིགས་ལྔའི་ངོ་བོ་ཤ་ལྔ། ཤ་ལྔ་གི་སེམས་ལ་བདུད་རྩི་ལྔ། ཤ་དང་བདུད་རྩི་ཕྱོགས་དང་མཚམས་ལ་བཅས་པ་ཡིན་ཙང་ཡང་སྐྱེས་ཚར་ཡོང་དུས་བདུད་རྩི་ཚུ་ཕར་ཐུག་པ་བླུགས་བཞག་པའི་བཟོ་འདྲ་པོ། ཧ་ལམ་པའི་སྐྱེ་མ་སྦྱངས་བཞག་པའི་བཟོ་འདྲ་པོ་བྱས། དྲི་ཆེན་དྲི་ཆུ་རཀྟ་བྱང་སེམས་དཀར་པོ་གང་པོ་ལ་ཕར་ཚུར་གཅིག་གཅིག་ལ་ཐུག་ནས་འདྲེས་བསྡད་མཁན། ཤ་དེ་གྱད་དེའི་ནང་ལ་མར་ཕྱེད་ཀ་མར་ནུབ་བསྡད་མཁན། གདོང་ལ་ཡར་དོན་བསྡད་མཁན། དེ་འདྲ་ཞིག་རེད། བཅས་པ་དེ་ལ་སྣོད་བཅས་པ་བཅུད་བཅས་པ་བཅུད་དེ་བཅས། ད་དེ་ལ་སྦྱང་རྟོགས་སྦར་གསུམ་བྱེད་དགོས་ཡིན་ཙང་བྱིན་གྱིས་བརླབ་དགོས། བྱིན་གྱིས་བརླབ་དུས་ག་འདྲས་བརླབ་དགོས་རེད་ཟེར་ན། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་རླུང་ལ་ཕོག་པས་རླུང་གཡོས། རང་གི་ཐུགས་རྡོ་རྗེ་གཡས་ཀྱི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་རླུང་གི་དཀྱིལ་འཁོར་དེ་ལ་ཕོག། དེ་ནས་རླུང་ལ་ཕོག་ཙང་རླུང་གི་ཐག་གི་བ་དན་གཉིས་པོ་དེ་གཡོས། དེ་གཡོས་ཙང་ལག་པ་རྒྱག་གི་རེད་བ། ལག་པ་རྒྱག་ཡོང་དུས་རླུང་གི་དཀྱིལ་འཁོར་ཐག་རིང་ཐག་ནས་མེད་ཡ། གྲུ་གསུམ་དེ་ལ་ཐག་རིང་ཐག་ནས་མེ་ཕྲན་བུ་ཞིག་འབར་ཏེ་ཡོད་རེད། དེ་ཡང་ཆེན་པོ་འབར་ཏེ་ཡོང་། མེ་དེ་ཡང་མར་ཐོད་པ་ལ་བརྡུངས། ཐོད་པ་ལ་མེ་དེ་བརྡུངས་པ་ཡིན་ཙང་ནང་ལོགས་ཀྱི་ཤ་ལྔ་བདུད་རྩི་ལྔ་དེ་མར་ཞུ། མར་ཁུ་ཞུ་བ་འདྲ་པོ་བྱས། མར་ཞུ་བ་འདྲ་པོ་ཤ་དང་རུས་པ་པགས་པ་ཁ་ཁ་མེད་དེ་གང་ག་ལ་མར་ཞུ་ནས་རོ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 ་ཁོལ་ཡོང་དུས་གང་ག་ལ་འདྲེས་ནས་མ་རྙོག་པ་རྙོག་བྱས། དང་པོ་དེ་ནི་ཕར་ཕེབས་ཏེ་ཇ་དམ་གྱི་བཟོ་འདྲ་པོ་ཅིག་བྱས། འོ་དེ་འདྲ་བྱས་ཡ་དེ། ཞུ་ཞིང་ཁོལ་བར་གྱུར་དེ་རེད། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་བྱས། ཨོཾ་དཀར་པོ་གཅིག་མར་སྐུ་ཤོ་ལོ། ཨཱཿ་དམར་པོ་གཅིག་སྐུ་ཤོ་ལོ། ཧཱུྃ་སྔོན་པོ་གཅིག་སྐུ་ཤོ་ལོ་བྱས་ནས་ཡོད་རེད། གསུམ་དེ་ནས་བསྟན་པའི་གནས་པ་ལས་འོད་ཟེར་འཕྲོས། འགའ་ཤས་ཀྱིས་དང་པོ་སྐུ་ཤོ་མ་ལོག་པ་བྱས་སོང་། ད་རེས་མར་ཟག་ཡོང་དུས་སྐུ་ཤོ་ལོ་གསུང་མཁན་ཡོད་རེད། ཆོག་གི་ཡོད་ཀྱི་རེད། དཔེ་ཆ་ན་ཡོད་རེད། དོན་དུ་ཡིན་ན་བླ་མའི་ཁྲིད་རྒྱུན་འདྲ་པོ་ཅིག་དང་པོ་ཉིད་ནས་སྐུ་ཤོ་ལོག་པ་ཡིན་གསུངས་ཡོད། དེ་བྱས་ནས་ཆོག་གི་རེད། ཁྲ་ལོ་ཆུང་འདྲ་མི་འདྲ་ཡོད་ནས། དགེ་སྦྱོར་ཞེ་དྲག་ཡོང་གི་མ་རེད། དཔེ་ཆ་ཁྲིད་རྒྱུན་ནི་ཡོད་ཟེར་ན་འགལ་བ་ཅིག་ཡོད་མ་རེད། གསུངས་བྱས། ད་དེ་ལས་འོད་ཟེར་འཕྲོས། ཨོཾ་ཨཱཿཧཱུྃ་གསུམ་ལས་འོད་ཟེར་དཀར་ནག་མཐིང་གསུམ་པ་ཕྱོགས་བཅུ་པའི་ནམ་མཁའ་ཐམས་ཅད་ལ་ཕར་འཕྲོས་ནས་ཕྱོགས་བཅུ་ནམ་མཁའི་ཁམས་ན་བཞུགས་པའི་སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་ངོ་བོ་ལ་འདུ་བསྡད་ཡོད་རེད། ང་རང་ཚོ་གང་ཟག་གཅིག་ལ་ལུས་ངག་ཡིད་གསུམ་ནང་འདུ་བསྡད་ཡོད་རེད། སངས་རྒྱས་ཚང་མ་ལ་སྐུ་གསུང་ཐུགས་གསུམ་ནང་འདུ་བསྡད་ཡོད་རེད། དེ་སངས་རྒྱས་ཐམས་ཅད་ཀྱི་སྐུ་རྡོ་རྗེ་རྣམ་སྣང་རེད། གསུང་རྡོ་རྗེ་འོད་དཔག་མེད། ཐུགས་རྡོ་རྗེ་མི་བསྐྱོད་པ་རེད། ཡི་གེ་གསུམ་པོ་དེ་རྡོ་རྗེ་གསུམ་པོའི་ས་བོན་རེད། ཡི་གེ་གསུམ་ལས་འོད་ཟེར་ཕར་འཕྲོས། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས། སྐུ་རྡོ་རྗེ་རྣམ་སྣང་གི་ལྷ་ཡི་ཚོགས་དཀར་པོ་ཞལ་གསུམ་ཕྱག་དྲུག་རེད། རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག་བྱས་པ་གཅིག་གིས་ནམ་མཁའི་ཁམས་གང་ཁ་བ་འཚུབ་པ་ནང་བཞིན་དཀར་ཆིམ་ཆིམ་བྱས་ནས་ཚུར་ཡོང་། ཨོཾ་དཀར་པོ་དེ་ལ་བསྟིམ། གསུང་རྡོ་རྗེ་འོད་དཔག་མེད་ཞལ་གསུམ་ཕྱག་དྲུག་པ་སྐུ་མདོག་དམར་པོ་མེ་སྟག་འཕྲོས་པ་བཞིན་དུ་དམར་ཆེམ་ཆེམ་ལ་སྤྱན་དྲངས་ནས་ཨཱཿ་དམར་པོ་དེ་ལ་བསྟིམ། ཐུགས་རྡོ་རྗེ་མི་བསྐྱོད་པ་ལྷ་སོགས་གང་ག་མི་བསྐྱོད་པ་སྔོན་པོ་ཞལ་གསུམ་ཕྱག་དྲུག་གི་རྣམ་པ་ཅན་ལ་བཀུག་ནས་ཧཱུྃ་སྔོན་པོ་དེ་ལ་བསྟིམ། དེ་བསྟིམ་ཚར་ནས་ཧཱུྃ་དེ་མར་ཟག་མི་གི་ཆུ་ནང་ལ། ཚ་པོ་དེ་ནང་ལ་ཟག་ནས་འདུག་སེ་སྐོར་ར་གསུམ་བསྐོར། ཨ་ནི་ཕར་ཞུ་ནས་བསྐོར་རེད། དཔེར་ན་ཇ་ཚ་པོ་ནང་ལ་ཕོར་མ་རྒྱག་དུས་ཨ་ནི་མར་ཁོ་རང་འགྲོ་བསྡད་ཡོང་བ། ཨ་ནི་ཡོངས་རྫོགས་སོང་ནང་ཕར་ཞུ་ནས་ཁེབས་ནས་བསྐོར་བ་དེ་ག་ནང་བཞིན་རེད། ཧཱུྃ་སྔོན་པོ་དེ་མར་ཞུ་ནས་ཁ་དོག་དྲི་རོ་དྲི་མེད་ཀྱི་སྐྱོན་སྦྱངས་ཟེར། ཧཱུྃ་གི་སྐྱོན་སྦྱངས། ཨ་ཡི་བདུད་རྩི་རྟོགས། ཨོཾ་གྱིས་མང་པོ་སྤེལ་ཟེར་དགོས་ཡ་དེ་ཧཱུྃ་དེ་མི་བསྐྱོད་པའི་ས་བོན་རེད། འདི་ཉིད་བག་ཆགས་དང་བཅས་པ་སྦྱོང་མཁན་དེ་ཐུགས་རྡོ་རྗེ། བདེ་སྟོང་གི་ཡེ་ཤེས་རེད། དེ་ཡིན་ཙང་ཁོ་མི་མཐུན་པའི་སྐྱོན་སྦྱོང་མཁན་ཡིན་ཙང་དེ། ཤེས་སྒྲིབ་ཉོན་སྒྲིབ་དང་བཅས་པ་སྤོང་མཁན་ཡིན་ཙང་མེད་པ་ཁ་དོག་དྲི་མེད་པའི་སྐྱོན་སྦྱང་དུ་སྦྱོང་བ་ལ། ཨ་ནི་ཁ་དོག་དྲི་རོ་གང་ག་ལ་སྦྱངས་པས་ཁ་དོག་ངན་པ་མ་མྱོང་བ་ཡིན། དྲི་མ་ངན་པ་ཤ་དང་བདུད་རྩི་དང་འདྲ། གང་ག་ཡི་བཀོད་བཞག་ཙང་དྲི་མ་ཡང་ངན་པ། ཁ་ལ་ཐུག་ནས་ཡང་ཚ་པོ། ལག་པ་ཐུག་ནས་ཚ་པོ། ཁ་ལ་ཐུག་ནས་ཡང་སྲིད་ལན་གྱི་གཟུགས་རེ་བོ་མ་ཞིམ་པ་ཅིག་ཡོད་ཡ་དེ། ཧཱུྃ་དེ་མར་ཞུ་བའི་རྐྱེན་གྱིས་སྦྱངས་ནས་གང་ག་ལ་ཁ་དོག་དཀར་པོ་འོ་མའི་གཟུགས་རེ་བོ་ཅིག་ཁ་དོག་གཅིག་ལ་གྱུར། དྲི་མ་ཡང་ཞིམ་པོ་གཅིག་ལ་གྱུར། ཁ་ལ་ཐུག་མི་ནས་ཞིམ་ཐག་ཆོད་ཡོད་ངེས་ཅིག་ཧཱུྃ་གི་ཁ་དོག་དྲི་མེད་ཀྱི་སྐྱོན་གནོད་པ་མེད་པ། ད་ག་ཚོད་ཀྱི་ཤ་ལྔ་བདུད་རྩི་ལྔ་བཀོད་བཞག་པ་ཡིན་ན་གནོད་པ་གང་ཡང་ཡོད་མ་རེད་བ། དེ་ཁོ་གནོད་པ་ཆེན་པོ། ནད་པ་ཁ་ལ་ལོག་གི་ཡིན་ན་ན་ཚ་དྲག་ཡོང་། ཤི་འགྲོ་མཁན་ཁ་ལ་ལོག་ནས་ཡར་སོས་ཡོང་མཁན། འོ་དེ་འདྲ་གི་གནོད་པ་ཆེན་པོ། དེ་འདྲ་ཞིག་ལ་གྱུར་སོང་བསམ་ནས་ཧཱུྃ་གིས་པའི་ཁ་དོག་ངན་པ་དྲི་ངན་པ་རོ་ངན་པ་གནོད་པ་མེད་པ་ཁ་དོག་དྲི་རོ་ནུས་པའི་སྐྱོན་འབྱུང་ཅེས་པ་དེ་མ་བྱུང་། ཧཱུྃ་མི་བསྐྱོད་པའི་ས་བོན་རེད། མི་བསྐྱོད་པ་དེ་ཐུགས་རྡོ་རྗེ་རེད། ཐུགས་རྡོ་རྗེ་དེ་ཐུགས་ཡིན་པའི་ཡེ་ཤེས་རེད། དེ་ཉིད་སྤང་མཁན་གྱི་ལམ་དངོས་དེ་རེད། དེ་ཡིན་ཙང་ཁོ་འགྱུར་མི་ནུས་པ་ཡོད་རེད། ཨ་ཡི་བདུད་རྩི་རྟོགས་པར་བྱེད། གཞིས་གྲོང་ཁ་ཤས་ནང་ལ་ཨ་ས་དེ་ཚོ་གཏོང་བའི་ཟེར་མཁན་ཡོད། ཨ་རྒྱ་ལོ་ས་རྒྱ་ཤོར་རེད། བྱེད་སྒྲ་རེད། ད་དེང་སང་ཁོང་ཚོས་འབྲེལ་སྒྲ་བྱེད་སྒྲ་ཡོད་ཅེས་ཤེས་མཁན་ཤ་སྟག་རེད་འདུག་བ། དེ་ཡིན་ཙང་ཨ་ཁོས་ཨ་དེ་གིས་ཨ་ནི་བདུད་རྩིའི་ངོ་བོ་རྟོགས་པར་བྱ་བ་ཙང་ཨ་ཡ་བདུད་རྩི་རྟོགས་པར་བྱེད་ཟེར་བ། ཨ་ཡ་བདུད་རྩི་རྟོགས་པར་བྱ་ཟེར་རྒྱུ་ཡོད་མ་རེད། བྱ་ཟེར་ན་བདུད་རྩི་རེད་དགོས་ཡ་རེད། ཨ་མ་ས་ཞུ་ཚར་དུས་ད་དུང་གཞི་ནས་ཡང་བདུད་རྩི་བཟོ་རྒྱུ་ཅི་བསྡད་པ་རེད། བྱས། ཨ་ཁོ་རང་གི་བྱེད་ལས་དེ་བདུད་རྩི་ངོ་བོར་གྱུར་བཞག་པ་རེད། ཨ་ཡ་བདུད་རྩི་རྟོགས་པར་བྱེད། སྦྱངས་རྟོགས་སྦར་གསུམ་ཟེར་རྟོགས་ཟེར་དེ་བདུད་རྩིར་རྟོགས། ཨ་དེ་ནང་ཟག་ནི་བས། དེ་ན་སྐོར་གསུམ་གོ་ཕར་འདྲེས་ནི་བའི་སྐོར་ལ། ཨ་ནི་དེ་ནང་གི་བདུད་རྩི་དེ་བས་བདུད་རྩི་རང་བྱེད། བདུད་རྩི་དེ་འཆི་བ་མེད་པ་ཚེ་ཡི་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་གསུམ་གྱི་ངོ་བོར་གྱུར། འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་ཡ་དེ་བས་ཤི་ནས་ཞག་བདུན་ཚུན་ཆད་ཀྱི་ཁ་རུ་ཁ་ལོག་ནས་ཡར་གསོས་ཐུབ་མཁན། ན་བ་མེད་པ་སྨན་གྱི་བདུད་རྩི་ཟེར་ཡ་དེ་བདུད་རྩི་སུའི་ཁ་ལ་སོང་ནས་ཁོ་ན་དེ་ཡོད་ན་དྲག་འགྲོ་མཁན། མ་ན་མཁན་ཡིན་ན་ན་རྒྱུ་མེད་མཁན། འཆི་བ་མེད་པ་ཚེ་ཡི་བདུད་རྩི། ན་བ་ཟག་པ་མེད་པ་ཡེ་ཤེས་བདུད་རྩི་སུ་འདྲ་ཅིག་གི་ཁ་ལ་བླུག་གི་ཡིན་ནའི་བདེ་བ་ཆེན་པོའི་ཡེ་ཤེས་ཅིག་བདེ་བ་དེ་བས་ཟག་པ་དང་ཟག་བྲལ་གྱི་བདེ་བ། ཟག་མེད་ཀྱི་བདེ་བ་ཅི་བས་མེད་པ་བྱེད་པ། ཟག་མེད་ཀྱི་བདེ་བ་ཟེར་དུས་ཉོན་སྒྲིབ་དང་མ་འབྲེལ་བ། ཉོན་མོངས་པ་དང་མ་འབྲེལ་བའི་བདེ་བ་རེད། ཟག་མེད་དངོས་གཞི་དེ་ཉོན་མོངས་སྤངས་པ་མ་གཏོགས་ཡོད་མ་རེད། ཟག་མེད་ཀྱི་བདེ་བ་ཅེས་པའི་འདོད་དོན་དུ་ཟག་མེད་ཀྱི་ཡེ་ཤེས་ཀྱི་བདུད་རྩི་ངོ་བོ་རྟོགས་པར་བྱས་སོང་བསམ་པ་ཅིག་ཨ་ཡ་བདུད་རྩི་རྟོགས་པར་བྱས། ཧཱུྃ་གིས་མང་པོ་འབར་ཞིང་སྤེལ་བར་གྱུར། ཨ་དེ་འོད་དཔག་མེད་ཀྱི་ས་བོན་རེད། གསུང་རྡོ་རྗེ་འོད་དཔག་མེད་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ངོ་བོ་རེད། ཤེར་ཕྱིན་དེ་འདི་རེད། ཨོ། ག་རེ་ཟེར་དགོས་རེད། ད་ཕྱིར་གསུང་བར་བྱེད་པ་ཟེར་ནའི་འདྲ། གང་ཡིན་ནའི་གསུང་གི་བྱེད་ལས་ཡིན་ལ། གསུང་རྡོ་རྗེ་ལོངས་སྤྱོད་རྫོགས་པའི་སྐུ་ཡིན་ཙང་གཙོ་བོ་གསུང་གི་ས་བོན་དེ་ལོངས་སྐུ་ལ་བཞག་དགོས་པ་ཡིན་དུས་ཁོས་བདུད་རྩི་རྟོགས་པར་བྱེད་པ་དེ་འདྲ་ཅིག་ཡིན་པ་རེད། ཧཱུྃ་གིས་མང་པོ་འབར་ཞིང་། ཨོཾ་དེ་རྣམ་སྣང་གི་ས་བོན་རེད། རྣམ་སྣང་གི་གཟུགས་ཀྱི་ཕུང་པོ་དག་པའི་དག་ཆ་རེད། ཕུང་པོ་ལྔ་ནང་ནས་གཟུགས་ཀྱི་ཕུང་པོ་ཟེར་མཁན་དེ་གཟུགས་ཕུང་རགས་པ་བྱས། གཟུགས་ཕུང་སྔ་མ་དེ་ཕྱི་མ་ལ་ཕར་གནས་བཅུག་ཁ་སང་གི་ལུས་དེ་ད་རིང་འདིར་ངོ་བོ་འཕོ་དུ་ཡོད། སྐད་ཅིག་སྐད་ཅིག་ནི་འཇིག་འགྲོ་ན་ཡང་ཁོ་སྔ་མ་ཕྱི་མ་ལ་ངོ་བོ་འཕོ་ནས་རིགས་འདྲ་མང་པོ་མ་ཤི་བར་དུ་ལུས་ཀྱི་རིགས་འདྲ་བསྡད་ཀྱི་རེད། འོ་བུམ་པ་ཀ་བ་འདྲ་ཡིན་ན་ཁོ་དེ་ལྕགས་ཡིན་ན་མེད་པ་མ་རེད་ཀྱི་བར་དུ་རིགས་འདྲ་ཡིན་ན་གཟུགས་ཀྱི་རིགས་འདྲ་སྟོན་གྱི། སུ་ལ་ཟེར་མི་ཤེས་པ་ཅིག་བར་སྟོན། དེ་ནས་ནང་ཚན་ནང་ཚན་བྱེད་པའི་དུས་རང་གི་དོན་གྱི་བྱ་བའི་དོན་གྱི་སྐུ་ལ་སོགས་མི་བྱེད་ན། ཁྲིད་ཀྱི་ཐོག་ནས་དེའི་ངོ་བོ་མེད་པ་ཅིག་ཡང་ནི་ལོངས་སྐུ་འབྱུང་བ་རྒྱལ་པོ་འདོན་མ་ཐུབ་ན་ཨོཾ་ཨཱཿཧཱུྃ་ཞེས་སྦྱང་དུས་ལ་སོགས་ཀྱི་དམིགས་པ་བྱས་ནས་ཨ་ནི་རང་ལྷར་གསལ་བ་ལ་ཟ་དགོས་པ་རེད། ཨ་ནི་ཚོགས་ཡོངས་སུ་རྫོགས། དེ་འདྲ་གི་ཟས་ཀྱི་སྣོད་བཅུད་ཅན་ཟ་མཁན་དེ་ལ་ནུས་པ་དེ་མ་མི་ཐེངས་རེ་རེ་ལ་ཨ་ནི་སངས་རྒྱས་ཐམས་ཅད་ལ་ཚོགས་འཁོར་རེ་ཕུལ་བའི་ཕན་ཡོན་ཡོད་གསུངས། ཨ་ནི་གྲུབ་ཐོབ་ཆེན་པོ་ཟ་ཆེན་པོ་ཚོགས་རྫོགས་ཆེན་པོ་ཡོད་རེད། དེ་མེད་ན་མི་ཐེངས་རེ་རེ་མིན་པའི་སྐོར་དུས་ནུས་པ་སྦོམ་པོ་རེ་རེ་འབྱུང་ཡོང་བ་རེད། ཨ་ནི་ལྟོ་ཆས་གཅིག་ཟ་དུས་ཁམ་བུ་ག་ཚད་ཡོང་གི་རེད། ཁམ་ག་ཚད་དེ་གྲངས་དང་མཉམ་ནུས་པ་སྦོམ་པོ། སྦོམ་པོ་རེ་རེ་འབྱུང་སོང་ན་དགེ་སློང་གི་སྡོམ་པ་རྩ་བ་བཞི་ཆ་དང་འགལ་འགྲོ་བ་ལས། ཉེས་པ་18ཀྱིས་ཆོད་ཀྱི་རེད། སྦོམ་པོ་སྔགས་ཀྱི་སྦོམ་པོ་དེ་དེ་འདྲ་གི་ཉེས་པ་ཆེན་པོ་ཡོད་རེད། ད་སྔགས་ཀྱི་དབང་ཆོག་དམ་ཚིག་མ་སོང་ན་ཨ་ནི་ཉེས་བྱས་བརྒྱ་འགྲོ་ཡོད་རྒྱུ་མ། བཤགས་ནི་བཤགས་མི་ཐུབ། མྱང་ནི་མྱང་མི་ཐུབ། མ་མྱང་ནི་རང་མྱང་རེད། དེ་འདྲ་ཡིན་ཙང་། དེ་འདྲ་ཁེལ་ཡག་དེ་ལ་ཟས་ཀྱི་སྣོད་བཅུད་བྱེད་ཡག་རེད། བདུད་རྩི་ངོ་བདུད་རྩི་བྱིན་རླབས་དེ་གལ་ཆེ་ཤོས་ཅིག་ད་ནང་བཞིན་ཤ་ལྔ་དང་བདུད་རྩི་ལྔ་ཟས་སུ་ཟ་བའི་ཕན་ཡོན་དེ་ལ་མངོན་ཤེས་ལྔ་ཐོབ་པ། མི་སྣང་བའི་བདག་པོར་གྱུར་པ་ཟེར་ཡག་རེད། དེ་འདྲའི་བརྗོད་ནས་གསུངས་བཞག་པ་དེ་ཚོའི་ཕན་ཡོན་དེ་རེད། དེ་ནས་བདུད་རྩི་དེ་བྱིན་གྱིས་བརླབས་ནས་ཡག་པོ་ཞིག་བྱས་ནས་ཉི་མ་རེ་ལ་བདུད་རྩི་རིལ་བུ་ཟ་རྒྱུ་མེད་ནས་དེ་ནང་བཞིན་དུ་ཞོགས་ཀས་ངང་པོ་ཅི་ལ་བཞག་བདུད་རྩི་མྱང་བའི་རྣལ་འབྱོར་རེ་རེ་བསྟེན་བཞག་གི་ཡིན་ན་ཡར་རྒས་ཁ་པོ། རྒན་གོག་ཆགས་སོང་ནས་གཟུགས་པོ་ཐང་པོ། ཨ་ནི། གཉེར་མ་ཡང་ཉུང་ཉུང་། བལ་པོ་ལ་གཉེར་མ་ཞིབ་པོ་མེད། ལ་ཤས་ནི་སྐྲ་དཀར་ཡང་མི་ཡོང་མཁན། གཟུགས་པོ་ལ་སྟོབས་ཡོད་མཁན། སྟོབས་ཡོད་ཟེར་ནས་ཤིང་གཤག་རྡོ་བཅག་བྱེད་ཡག་གི་སྟོབས་དེ་ཕན་གི་མ་རེད། ང་རང་ཚོ་དམ་པའི་ཆོས་སྒྲུབ་ཁ་འདོན་དགེ་སྦྱོར་བྱེད་ཡག་གི་སྟོབས་དང་ལྡན་པ་དཀའ་ལས་ཁག་རྒྱུ་རང་མེད་མཁན་ཅིག་ཡིན་གྱི་ཡོད་རེད། དེ་བདུད་རྩི་གི་ཕན་ཡོན་རེད། བདུད་རྩི་དེ་གིས་ལུས་ཀྱི་སྟོབས་དེ་འདྲ་ཞིག་གསོ་གི་ཡོད་རེད། སེམས་ཀྱི་སྟོབས་ནི་དེ་བས་ཀྱང་ད་རེས་ཀྱི་བདེ་བ་སྐྱིད་པའི་ནོར་བུ་བཞག་པ་ཡིན་ཙང་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཞོགས་ཀས་བདུད་རྩི་རིལ་བུ་ཁ་བཏགས་པ་ཅིག་ཟེར་ཡ་དེ་དེ་རེད། ད་བདུད་རྩི་རིལ་བུ་དང་ཨོཾ་ཨཱཿཧཱུྃ་སུ་ནང་ཤོད་དེ་ཡང་གཅིག་ན་འདུག་སེ་ཨོཾ་ཨཱཿཧཱུྃ་ཇི་བཞིན་དུ་གཡས་སྐོར་བྱས། བདུད་རྩི་རྒྱ་མཚོ་གཅིག་ལ་ཆོས་འབྱུང་གྲུ་གསུམ་བྱས། དེ་ནང་ལོགས་ལ་བདུད་རྩི་གི་སྙིང་པོ་བདུད་རྩི་གི་ཡང་སྙིང་པའི་དྭངས་མ་ཡལ་ག་དེ་ཡལ་ག་དེ་དཀྱིལ་དེ་བྱས་དེ་ལ་གླན་ནས་ལྕེ་ལ་བྱས་བཞག་ལུས་ཀྱི་ནང་ཐམས་ཅད་བདུད་རྩིས་གང་། ལུས་དང་ལ་དང་ཉི་མ་ཤར་བ་ལྟར་འོད་གསལ་བར་བྱས། སྡིག་སྒྲིབ་སྦྱངས། ཐ་མལ་སྣང་ཞེན་སྦྱངས། ལུས་ལ་ཡོད་གནས་པའི་བདེ་བ་ཐམས་ཅད་ཟག་མེད་ཀྱི་བདེ་བས་ཚིམ་པའི་དམིགས་པ་རེ་བྱས་བཞག་གི་ཡིན་ན་ཚོགས་རྒྱ་ཆེན་པོ་ཞིག་བསགས་དགོས་རྒྱུ་ཡང་གནས་ཚུལ་དེ་རེད། དེ་ཡིན་ཙང་ནང་མཆོད་དེ་ཧ་ཅང་གི་གལ་ཆེན་པོ། ད་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་གསུམ་ལབ་དགོས་རེད། དེ་ལབ་དུས། ཡང་མིན་ན་རང་གི་ཐོད་པ་ལ་ཉི་མའི་དཀྱིལ་འཁོར་གཅིག་ཤར་གྱི་ཉི་མའི་དཀྱིལ་འཁོར་གཅིག་སེམས་ཅན་ཐམས་ཅད་དེར་ཡོད་པའི་མོས་པ་བྱས། མངོན་ཤེས་ཀྱི་ཡོད་པའི་ཨོཾ་ཨཱཿཧཱུྃ་ཟེར་བའི་སེམས་ཅན་ཐམས་ཅད་ལུས་ཀྱི་སྒྲིབ་པ་ངག་གི་སྒྲིབ་པ་ཡིད་ཀྱི་སྒྲིབ་པ་ཐམས་ཅད་རང་རྡོ་རྗེ་ཐིག་ལེ་བདུད་རྩི་ནང་ཕར། འདི་ནས་མར་བཏོན་ནས་བདུད་རྩི་ནང་འདྲེས། བདུད་རྩི་ནང་དབྱེར་མེད་དུ་གྱུར། སེམས་ཅན་ཐམས་ཅད་སྡིག་སྒྲིབ་རང་སར་གྲོལ་ནས་སྡིག་སྒྲིབ་སྦྱངས་སོང་བསམ་པ་བྱས། དེ་ལ་སེམས་ཅན་ཐམས་ཅད་ཀྱི་སྒྲིབ་སྦྱོང་བྱས་པའི་ཕན་ཡོན་ཡོད་རེད། ཡང་ན་ཨོཾ་ཨཱཿཧཱུྃ་ཟེར་དུས་དང་མདུན་གྱི་ནམ་མཁའ་ལ་ཡི་གེ་གསུམ་གསལ་བཏབ་ནས་རེད། རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་རེད། སེམས་ཅན་ཐམས་ཅད་རང་སར་ཡོད་པ་དེ་ལ་ལུས་ངག་ཡིད་གསུམ་སྡིག་སྒྲིབ་གང་ག་ཚུར་བཀུག་ནས་བདུད་རྩི་ནང་ལ་ཐིམ་ནས་ཨ་ནི་སྦྱངས་སོང་བསམ་པ་རུ་བྱས་ནས་རེད། འོ་དེ་བསམ་གཏོང་གི་ཡིན་ན། རིགས་དྲུག་གནས་འདྲེན་འཁོར་བ་དོང་སྤྲུགས་ཟེར་ཡ་སྐད་ཆ་པའི་རྫིག་པོ་བཤད་དེ་ཡང་ཕན་ཡོན་གང་ག་དེ་ཚང་ཡོང་བ་རེད། དེ་འདྲ་ཡིན་ཙང་དེ་ཚོ་དེ་གལ་ཆེ་ཤོས་ཅིག་རེད། ནང་མཆོད་བྱིན་རླབས་བྱེད་ཡ་དེ་གལ་ཆེན་པོ་རེད། དེ་ནས་ཡང་ནང་ལ་རྒྱག་གི་ནི་བསྐྱེད་རིམ་གྱི་བསྐྱེད་རིམ་པ་ཡིན་ན་ནི་ལུས་ཀྱི་རྩ་འཁོར་དུ་རྩ་འཁོར་དུ་གནད་དུ་བསྣུན་པ་ལ་བརྟེན་ནས་རླུང་དབུ་མར་ཞུགས། ཐོག་མར་རླུང་གི་བྱེད་ཀ་བྱེད་དགོས་རེད། ཐུར་སེལ་གྱི་རླུང་གྱེན་དུ་གཡོས་ནས་ལྟེ་བའི་མེ་བསྐུལ། བྱས་ཙང་རླུང་གཡོ་མེ་འབར་རེད། ད་ནང་བཞིན་རླུང་དེ་བསྐུལ་ནས་སྤྱི་བོའི་ཧཱུྃ་ཡིག་ནང་ཞུགས་ཡོང་བ་དེ་བདུད་རྩི་ངོ་བོར་རྟོགས་ཡ་དེ་རེད། དེ་འདྲ་ཡིན་ཙང་བསྐྱེད་རིམ་ལ་སྦྱར་ནས་མཚོན་དོན་ཡོད། རྫོགས་རིམ་ལ་སྦྱར་ནས་མཚོན་དོན་ཡོད། མཚོན་དོན་ཚོ་ཧ་གོ་ན་ནི་བསམ་བློ་དེ་འདྲ་གཏོང་བའི་སྐོར་དུ་ཕན་ཆེན་པོ་ཡོང་གི་ཡོད་མེད་འགྲོ། དེ་འདྲ་ཞིག་ཡིན་པ་རེད། ད་དེ་ཚོ་ཨ་ལི་གནས་སྐབས་མ་ཡོང་ནས་ཕན་མངོན་གསལ་གྱི་དམིགས་པ་དེ་ཡག་པོ་ཅིག་བྱས། དལ་པོ་ཅིག་བྱས་ནང་མཆོད། དེ་ཅི་གི་ཡིན་ནམ། ནང་མཆོད་བྱིན་རླབས་དེ་ལ་གསང་བདེ་འཇིགས་གསུམ་མ་འདྲ་གི་མ་འདྲ་གི་ཡོང་དགོས་ཡ་དེ། གསང་བདེ་འཇིགས་གསུམ་ཉམས་སུ་བླངས་པའི་གདུལ་བྱ་དེ་ལ་ལུས་ཀྱི་ནང་དུ་རྩ་ཁམས་ཆགས་ལུགས་ཏོག་ཙམ་མ་འདྲ་བ་རེད། ལུས་ཀྱི་ནང་རྩ་72000ཆགས་ནས་དེ་ཚོ་རྩ་ཡི་འཁོར་ལོ་དང་རྩ་འདབ་གྲོལ་ལུགས་དེ་ལ་བདེ་མཆོག་ནས་བཤད་པ་དང་ཞི་རྒྱས་ནས་བཤད་པ་ཚོ་ཏོག་ཙམ་འདྲ་གི་ཡོད་མ་རེད། དེ་ང་རང་ཚོ་ག་རེ་གི་རིགས་ཡིན་ན་རིགས་དེ་དང་མཐུན་པར་བྱུང་ན་དེ་རེད་དེ། ཡིན་ན་དེ་འདྲའི་གི་དབང་གིས་གདུལ་བྱ་ལ་དེ་འདྲ་ཡོད་པའི་དབང་གིས་སངས་རྒྱས་ཀྱི་བྱིན་རླབས་དེ་མི་འདྲ་བ་གསུམ་ལ་བྱུང་བ་རེད། དེ་འདྲའི་ཚེ་ནང་མཆོད་དེ་ཟབ་ཟབ་ཅིག་ད་མཆོད་པ་བྱིན་རླབས་ལ་ཡང་བསང་བ་སྦྱང་བ་བསྐྱེད་པ་གསུམ། བསང་བ་གང་ག་གཅིག་པ་རེད། ཨོཾ་ཧྲཱིཿ་དྲེའུ་ཀ་ཏ་ན་ཧཱུྃ་ཕཊ། དངོས་སུ་ཡི་གེ་བཤམས་བཞག་པའི་མཆོད་པ་དེ་བགེགས་ཡོད་པ་ཕར་བསང་། སྭ་བྷཱ་ཝ་སྟོང་པ་ཉིད་དུ་སྤྱོད་ཟེར་བའི་མཆོད་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་བསམ་པའི་སྐོར་དུ་སྟོང་ཉིད་ཀྱི་ལྟ་བ་དྲན་པའི་སྒང་དངོས་སུ་བཤམས་པའི་ཐ་མལ་པའི་རང་ག་བའི་ཆུ་དང་འབྲུ་རང་ག་ལ་ཤར་བསྡད་པའི་མཆོད་པ་དེ་ནམ་མཁའ་ལ་འཇའ་ཡལ་བ་ལྟ་བུ་མི་དམིགས་པར་གྱུར་སོང་བསམ་པ་ཐ་མལ་པའི་སྣང་ཞེན་སྦྱངས། ད་བསྐྱེད་པ་དེ་སྣོད་བསྐྱེད་པ་སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ། ཡི་གེ་ཨ་ཡིག་དེ་ཐོད་པ་བསྐྱེད་པ་རེད། ཨ་དེ་ཐོད་པའི་ས་བོན་བསྐྱེད་པ་རེད། ས་བོན་ལས་བསྐྱེད་པ་རེད། བདེ་མཆོག་སྐབས་སུ་ཀཾ་ནི་ཐོད་པ་ཟེར་བསྐྱེད་པ་རེད། ཀ་དེ་ཀ་པཱ་ལ་ཟེར་ཡག་གི་མིང་དང་པོ་དེ་རེད། དེ་ལ་ཐིག་ལེ་སྦྱར་ཡོང་དུས་མིང་ཡིག་ལ་ཐིག་ལེ་སྦྱར་ནས་ཀཾ་ཟེར་དུས་ཐབས་ཤེས་གཉིས་ཟུང་དུ་འབྲེལ་ཡོང་བ་རེད། བདེ་སྟོང་གཉིས་ཟུང་དུ་འབྲེལ་ཡོང་བ་རེད། ཐོད་པ་གཅིག་ལ་ཕྱི་དཀར་བ་ནང་དམར་བ་གཉིས་ཀྱི་བདེ་སྟོང་གཉིས་མཚོན་ཡོང་བ་རེད། དེ་འདྲ་གི་མཚོན་དོན་བྱས་ནས་མིང་ཡིག་དང་པོ་ལ་བསྐྱེད་ཡོང་། མིང་ཡིག་དང་པོ་ལ་བསྐྱེད་ཡག་དེ་ཆོས་ཐམས་ཅད་མིང་གིས་ཕར་བཏགས་རྟོག་པས་ཕར་བཏགས་ཙམ་མ་གཏོགས་མིང་དང་རྟོག་པ་ལ་མ་ལྟོས་རང་ངོས་ཡུལ་ངོས་ནས་ཚུགས་ཐུབ་པ་མེད་པ་དེ་སྟོང་པ་ཉིད་ཀྱི་དོན་རེད། འོ་དེ་བཤད་ཡོང་། བྱས་ན་བདེ་མཆོག་དང་ཚུལ་སྐབས་སྟོང་ཉིད་དེ་བསྟན་བྱ་གཙོ་བོ་བྱས། བདེ་བ་བདེ་སྟོང་གཉིས་ཀྱི་ནང་བདེ་བ་དེ་ཞུ་བར་བྱས། སྟོང་པ་དེ་གཙོ་བོ་བྱེད་པ་རེད། མ་རྒྱུད་ཡིན། གསང་འདུས་དང་འཇིགས་བྱེད་སྐབས་སུ་བདེ་བ་དེ་གཙོ་བོ་བཤད་པ་རེད། དེ་ན་བསྐྱེད་ཡོང་དུས་ཨ་ལས་བྱུང་བའི་ཐོད་པ་བྱས། ག་རེ་ཟེར་བ་རེད། ཀཾ་ལས་བྱུང་བའི་ཐོད་པ་བྱས་སྟོང་པ། མིང་རྐྱང་བཏགས་ཡོད་ཡིན་པ་དེ་གཙོ་བོ་མཚོན་ཡོང་གི་ཡོད། ད་ག་རེ་ནས་ཅིག་ནུས་པ་ག་རེ་བཏོན་ནས་ཁོ་ལ་བའི་དགོས་པ་དང་རྒྱུ་མཚན་དང་ཞེ་དྲག་ཡོད་མཁན་ཤ་སྟག་ཅིག་རེད། ད་དེ་རིང་གི་དམིགས་པ་ཡག་པོ་ཤེས་ན་དེ་མ་ཤེས་ནས་འོས་ཐོབ་ཞུ། བསྐྱེད་ཡོང་དུས་ཡི་གེ་ཨ་བརྒྱད་བདུན་ག་རེ་བྱེད་ཀྱི་ཡིན་ནས། རོལ་མོ་སྣོད་དུ་མ་བསྐྱེད་པ་ཡིན་ན་ཨ་བདུན་རེད། རོལ་མོ་སྣོད་དུ་བསྐྱེད་ཀྱི་ཡིན་ན་བརྒྱད་རེད། མ་བསྐྱེད་ནས་ཆོག་གི་ཡོད་རེད། མ་རྒྱུད་སྐབས་སུ་བསྐྱེད་ཀྱི་ཡོད་གསུངས་པ་རེད། ད་ག་རེ་བྱས་ན་མི་དེ་ཡི་གེ་ཨ་དཀར་པོ་རེ་རེ་བྱས། ཨ་དེ་ལས་ཡོངས་སུ་གྱུར་པ་ལས་ཐོད་པ་དཀར་པོ་བྱས། འོ་དེ་སྣོད་བསྐྱེད་པ་རེད། བསྐྱེད་ཡ་དེ་ཐོད་པ་རེ་རེ་ནང་ལ་ཧཱུྃ་རེ་རེ་བྱས། ཨ་ལས་བྱུང་ཐོད་པ་རྒྱ་ཆེ་བ་ནང་ལ་ཧཱུྃ་ཧཱུྃ་ཞུ་བ་ཧཱུྃ་གཉིས་ལོག་པ་རེད་དེ་གང་ག་ན་ཧཱུྃ་རེ་རེ་རེད། ཧཱུྃ་ཧཱུྃ་ཞུ་བ་དཔེར་ན་སྒོར་མོ་རེ་རེ་སྤྲད་ཀྱི་ཡོད་ན་གྲྭ་པ་གང་བ་ལ་སྒོར་མོ་སྤྲད་པ་རེད། སྒོར་མོ་རེ་རེ་ཟེར་རེ་གཉིས་མ་གཏོགས་ལོག་དགོས་ཀྱི་མི་འདུག་གོ། ཨ་དེ་འདྲ་ཡིན་ཙང་དེའི་གང་ག་དགོས་ཆོག་འགྲོ་བ་རེད། གོ་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཧཱུྃ་ཧཱུྃ་སོགས་ལ་ཅུང་ཟད་ཧཱུྃ་ཧཱུྃ་ཟེར་ཧཱུྃ་རེ་རེ་རེ་ཅིག་ཟེར་བ་རེད། གང་ག་ན་ཧཱུྃ་ཧཱུྃ་རེ་བྱས། ཧཱུྃ་དེ་ཡོངས་སུ་གྱུར་པ་ལས་ཨ་ནི་མི་སྐྱེ་བ་རེད། མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཐོད་པ་ཡངས་ཤིང་རྒྱ་ཆེ་བ་བྱས། ཐོད་པ་དེ་གསར་པ། དེའི་ནང་དུ་མཆོད་ཡོན་དེ་ཡོད་པས་གདུག་ཅན་བསྒྲལ་བའི་ཁྲག་གི་མཆོད་ཡོན། དམ་ཉམས་ཀྱི་དབང་པོ་ལྔ་བསྲེགས་པའི་མེ་ཏོག་ཤ་ཆེན་དང་སྤོས་དཀར་ལ་སོགས་པ་བསྲེགས་པའི་དུད་ཕྲན། རུ་སུལ་དུ་བསྲེགས་པའི་དུད་ཕྲན། ཞག་དང་མཁྲིས་པ། འདི་རེད། ཞག་དང་ཚིལ་བུ་དང་དེ་ནས་ཞོན་ལ་སོགས་པ་སྦྱར་བའི་མར་མེ། ཨ་ནི་ཁྲག་མཁྲིས་པ་དང་ཆང་ལ་སོགས་པ་སྦྱར་བཞག་པའི་དྲི་ཆབ། ཤ་དང་རུས་པ་དང་དེ་འདྲའི་སྤུངས་བཞག་པའི་ཞལ་ཟས། རྐང་གླིང་དང་ཐོད་རྔ་དང་དེ་འདྲའི་གི་བའི་རོལ་མོ། ད་འདི་ཡས་ཁུ་སུ་ཅི་ཡས་གང་ག་ལ་དྲག་མཆོད་ཡང་བྱེད་དགོས་རེད། ཨ་ནི་ཕུལ་བའི་སྒོ་དུ་ཞི་དྲག་ཚང་མ་ཕུལ་ཆོག་གི་རེད། དེ་ནས་ཨོཾ་ཨཱཿག་ད་བཅད་ཚར་བྱིན་གྱིས་བརླབས་དུས། ཨོཾ་ཨཱཿཧཱུྃ་གིས་བྱིན་གྱིས་བརླབས་དགོས་རེད། ཨོཾ་ཨཱརྒྷཾ་ཨཱཿཧཱུྃ་བྱ་བ་རེད། ཨཱརྒྷཾ་དེ་མཆོད་ཡོན་གྱི་མིང་རེད། དེ་ཡང་ཨོཾ་ཨཱཿཧཱུྃ་གི་བར་དུ་ལ་བཅུག་དུས་རྡོ་རྗེ་གསུམ་གྱིས་བྱིན་གྱིས་བརླབས་པ་རེད། ཨོཾ་ཨཱརྒྷཾ་ཨཱཿཧཱུྃ་ཟེར་དུས་གང་ག་ལ་བདེ་སྟོང་གི་ངོ་བོ་ཟག་མེད་ཀྱི་ངོ་བོ་ལ་མཆོད་པ་ལ་གྱུར་སོང་བསམ་པ་བྱིན་གྱིས་བརླབས། ཨོཾ་དྷཱ་ཏཱི་ཡ་ཨཱཿཧཱུྃ། ཨོཾ་པུཥྤེ་ཨཱཿཧཱུྃ། གནྡྷེ་ཨཱཿཧཱུྃ། གནྡྷེ་སྔོན་ལ་ཡོང་གི་འདུག་ཨང་། འདི་རྗེས་གནྡྷེ་སྔོན་ལ་ཡོང་གི་རེད། གནྡྷེ་ཐུགས་ཀྱི་མཆོད་པ་རེད། ཐུགས་ཀ་ལ་བྲིས་བཞུགས་ཡ་དེ་རེད། ཐུགས་ཀྱི་མཆོད་པ་སྔོན་ལ་ཡོང་དགོས་ཡ་དེ། རྡོ་རྗེ་འཇིགས་བྱེད་དང་རྗེ་བཙུན་འཇམ་པའི་དབྱངས་དང་ཁོང་ཚོ་ཤེས་རབ་ཀྱི་ལྷ་དེ་བཅས་དེ་སྒྲུབ་དུས་ཙམ་ན་ཐུགས་ཀྱི་བྱིན་རླབས་དེ་སྔོན་ལ་ཞུགས་ཀྱི་ཡོད་རེད། ང་རང་ཚོའི་སེམས་ལ་ཐུགས་ཀྱི་བྱིན་རླབས་ཞུགས་པ་དེ་གཙོ་ཆེ་གི་རེད། འཁོར་བ་ནང་འཁོར་བཅུག་ན་དེ་ལུས་དང་ངག་ལ་དབང་ཡོད་མ་རེད། སེམས་ཀྱིས་བསྐུལ་བ་རེད། སེམས་ཀྱི་རྩ་བ་དེ་ཉོན་མོངས་དུག་གསུམ་གྱིས་བསྐུལ་ནས་ཐོག་མ་མ་རིག་པ་རེད། མ་རིག་པ་ཡང་ཁོའི་བཞོན་པའི་རླུང་གིས་བསྐུལ་ནས་ཡུལ་ལ་གཡོ་བར་བྱེད་པ་ཡིན་ཙང་རྩ་བ་སེམས་རེད། དེ་ཡིན་དུས། བྱིན་རླབས་ཀྱི་ཤུགས་དོན་འཇིགས་བྱེད་དང་འཆི་བདག་སྒྲོལ་མཁན་ལ་བྱིན་གྱིས་བརླབས་ཡོང་དུས་སོ་སོ་ཐུགས་ཀྱི་ཤེས་རབ་དེ་ཡག་པོ་ཅིག་སྔོན་ལ་བཅུག་ཡོང་དགོས། སྐུ་ཡི་ཐུགས་ཀྱི་བྱིན་རླབས་སྔོན་ལ་ཐོབ་ཀྱི་རེད། དེ་ནས་གསུང་གི་བྱིན་རླབས། ཨ་ནི་སྐུ་ཡི་བྱིན་རླབས་ཞུགས་ཀྱི་རེད། སྐལ་བཟང་རྣ་བའི་རྒྱན། ག་རེ་ཟེར། ཤེས་བྱའི་ཆུ་ཀླུང་རྒྱས་པའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་ཡོན་ལྷ་མིས་མཛེས་པའི་སྐུ། བསྟོད་དུས་ཡང་ཐུགས་ལ་བསྟོད་པ་སྔོན་ལ་ཡོང་གི་འདུག་ག་དེ་ཟབ་ཆོས་ཤིག་རེད། དེ་འདྲ་ཡིན་ཙང་། ཐུགས་ཀྱི་བྱིན་རླབས་དྲི་ཆབ་ཏུ་སྔོན་ལ་ཡོང་། ཨོཾ་གནྡྷེ་ཨཱཿཧཱུྃ། གནྡྷེ་དྲིའི་མིང་བྱས། ད་ལྟ་ཨ་ན་ཨོཾ་པུཥྤེ་ཨཱཿཧཱུྃ། ཨོཾ་བིརཱུྤེ་ཨཱཿཧཱུྃ། ཨོཾ་ཨཱ་ལོ་ཀེ་ཨཱཿཧཱུྃ། ཨོཾ་གནྡྷེ་ཨཱཿཧཱུྃ། ནིརྠ་ཨཱཿཧཱུྃ། ཤབྡ་ཨཱཿཧཱུྃ་ཟེར་བྱས་ནས་མཆོད་པ་སོ་སོའི་མིང་དེ་ཨོཾ་ཨཱཿཧཱུྃ་བར་དུ་བཅུག་ནས་ནི་ཟག་མེད་ཀྱི་མཆོད་པའི་ངོ་བོ་དུ་བྱིན་གྱིས་བརླབས་སོང་། ཟག་མེད་ཀྱི་མཆོད་པ་ཡིན་ལུགས་ག་རེ་ཟེར་ན་བྱིན་གྱིས་བརླབས་པའི་ཁྱད་པར་གསུམ་ལྡན་དུ་གྱུར་སོང་ཟེར། མཆོད་པ་དེ་བྱས་ཏེ་ཁྱད་པར་གསུམ་དུ། ཁྱད་པར་གསུམ་དེ་ག་རེ་ཟེར་ན། རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་ཟག་པ་མེད་བདེ་བ་ཁྱད་པར་ཅན་པ་མཆོད་པ་དེ་རེད། རང་བཞིན་བདེ་སྟོང་། འདི་མཆོད་ཡོན་ཞལ་ཟས་མེ་ཏོག་སོགས་འདྲ་མི་འདྲ་མང་པོ་ཡོད་རེད་དེ་རང་བཞིན་གཅིག་པ་རེད། རྒྱུ་ཆ་དེ་བདེ་སྟོང་ཡེ་ཤེས་རང་རེད་ཀྱང་ད་རྡོ་རྗེ་འཇིགས་བྱེད་བདེ་སྟོང་ཡེ་ཤེས་སྐྱེས་པ་རེད་བ། རང་བཞིན་བདེ་སྟོང་། རྣམ་པ་མཆོད་རྫས། ད་རྣམ་པ་རུ་བ་དེ་ཁ་ཁ་ཡོད་རེད། གང་ག་ལ་རྣམ་པ་གཅིག་པ་མ་རེད། ཁ་ཤས་ཆུ་རེད། ཁ་ཤས་ཁྲག་རེད། ཁ་ཤས་ནི་མེ་ཏོག་རེད། ཁ་ཤས་ནི་སྤོས་རེད། ཁ་ཤས་ནི་ཟ་ཡག་གི་ཞལ་ཟས་འདྲ་ཡོད་རེད། རྣམ་པ་མཆོད་རྫས་སོ་སོའི་རྣམ་པ་དེ་ཡོད་རེད། མཆོད་རྫས་ཁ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 ་ཡོད་རེད། རྣམ་པ་མཆོད་རྫས་སོ་སོའི་རྣམ་པ་བྱས། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་བདེ་བ་མཆོག་བྱེད་ལས་དེ་ལས་ཀ་ག་རེ་ཡོད་རེད་ཟེར་ན། མཆོད་ཡོན་དེ་སྐུ་ལ་ཕུལ་ནས་ལུས་ཀྱི་དབང་པོའི་ཡུལ་དུ་ཟག་མེད་ཀྱི་བདེ་བ་སྐྱེ། མེ་ཏོག་སྤྱན་ལ་ཕུལ་ནས་སྤྱན་གྱིས་གཟིགས་པ་ཙམ་དུ་སྤྱན་གྱི་དབང་པོ་ལ་བདེ་བ་སྐྱེ། ད་ག་ནང་བཞིན་ཕུལ་ས་ཡུལ་སོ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 ་ལ་སུ་ལ་ཕུལ་བཞག་མཁན་དེའི་ཐུགས་རྒྱུད་ཀྱི་དབང་པོ་དྲུག་བདེ་བ་ཁྱད་པར་ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན་ཅིག་རེད་སོང་བསམ་པ་བྱས་ནས་འོ་དེ་ནི་དེ་རེད། ད་ཡིན་ན་ད་དུང་ཕུལ་བའི་སྒང་ལ། ཨ་ནི་ཐོད་པ་དང་མཆོད་ཡོན་གཅིག་གཅིག་རང་བྱས་ལྷ་མང་པོ་ལ་ཕུལ་བགོ་བཤའ་བཏང་བྱས་པའི་རེ་བ་མ་རེད། བྱིན་གྱིས་བརླབས་ཚར་སོང་ཕུལ་ཡོང་དུས་ཡང་ག་རེ་འདུག་བསམ་བློ་བཏང་ནས་མཆོད་ཡོན་ནམ་མཁའ་གང་བསྡད་མཁན། ཞལ་བསིལ་གྱིས་ནམ་མཁའ་གང་བསྡད། མེ་ཏོག་གིས་ནམ་མཁའ་གང་བ། མཆོད་པ་དེ་གའི་ཨ་གང་པ་དེ་མ་ཕུལ་ན་མ་གཏོགས་ནམ་མཁའི་ཁམས་གང་བ་རེ་རེ་བསམ་བློ་བཏང་ཕུལ་དགོས་རེད་མ་གཏོགས། རྒྱན་ཆ་ཡིན་ནའི་ཏིང་ཧ་ཐོ་ནི་བརྒྱ་ཙམ་ཅིག་ཕུལ་ཡོད་འགྲོ། མཆོད་ཡོན་ཕུལ་བའི་སྐབས་དུ་མཆོད་ཡོན་ནམ་མཁའ་གང་བ་ཕུལ་དགོས། མེ་ཏོག་ནམ་མཁའ་གང་བ་ཅིག་བསམ་བློ་གཏོང་། ནམ་མཁའ་དང་མཆོད་ཡོན་གྱི་ཁམས་སུ་མེ་ཏོག་བཞག་ས་མ་རེད། མེ་ཏོག་ནམ་མཁའ་གང་ནས་བདུག་སྤོས་བཞག་ས་མ་ཡིན་བྱེད་ཀྱི་ཡོད་མ་རེད། གཅིག་གིས་གཅིག་གོ་ས་མ་འགྲིག་པའི་ཚུལ་གྱིས་ཡོད་པའི་མོས་པ་བྱེད་དགོས་གསུངས། ཆོས་ཀྱི་བཤད་པའི་གཟུགས་ཀྱིས་གོ་ས་མི་འགྲིག་གསུངས། ཆོས་ཀྱི་བཤད་པའི་གཟུགས་ཁས་ལེན་མ་ལེན་གྲུབ་མཐའི་རྩོད་པ་བྱས་ན་རྟགས་བརྩི་བ་རེད། མཛོད་ནང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་དེ་བ་སྐད་ཆ་མ་ཟད་སྒྲུབ་བྱེད་དང་མང་པོ་ཞིག་ཡོད་རེད། རེད་དེ་ནས་ཆོས་ཀྱི་བཤད་པའི་གཟུགས་ཀྱིས་ཁས་ལེན་དགོས་ཀྱི་ཡོད་ཡིན་པ་འདྲ། ཆོས་ཀྱི་བཤད་པའི་གཟུགས་སྒྲུབ་བྱེད་གོ་ཁེགས་པའི་གཟུགས་དེ་མ་ཡིན། གོ་མི་ཁེགས་པའི་རང་གི་གོ་ས་མི་གཞན་འབྱུང་བའི་གཟུགས་ཡིན་གསུང་གི་ཡོད་རེད། དེ་བ་ཡང་ཡང་མཆོད་པ་བྱིན་གྱིས་བརླབས་འདི་རེད། ཨ་ནི་གང་སུ་གཏོང་དུས་དེ་རེད་བ། གཡག་རུ་བཞི་13གྱིས་ག་རེ་ཟ། གཡག་རུ་བཞི་སྤྲིན་ནག་མེ་ཡི་སྟོད། དྲག་པོ་ངར་སྒྲ་བསྒྲགས་པ་13གྱིས། གཡག་ཕུལ་དུས་ཙང་ནི་མགོན་པོ་ཕྱག་དྲུག་ལ་གཡག་ཕུལ་བའི་སྐབས་དེ་གཡག་13་ཟེར་འདུག་བ། བཅུ་ཟེར་དུས་ཕྱོགས་བཅུ་ལ་ཁོང་བསྡད་མཁན་ཅིག་རེད། གསུམ་ཟེར་དུས་གསུམ་ལ་སྔ་ལས་ཡོད་མཁན་ད་ལྟ་ཡོད་མ་འོངས་པ་ན་ཟད་འགྲོ་རྒྱུ་མེད་མཁན། ཕྱོགས་བཅུ་དུས་གསུམ་ལ་ཁྱབ་བསྡད་མཁན་གྱི་གཡག་ཕུལ་རེད། གཡག་གིས་ཕྱོགས་བཅུ་དུས་གསུམ་ཁྱབ་བཞག་ན་རྟ་བསྡད་ས་ཡོད་མ་རེད། ཡང་གཡག་གིས་རྟ་བརྡུང་གང་བྱུང་སོང་། དེ་རེད་མ་གཏོགས་ཨ་ནི་མཆོད་པ་གསལ་ཡག་པོ་བྱེད་རྒྱུ་ཡོད་པ། མཆོད་པ་རྒྱ་གང་ཆེ་ཆེ་ཅིག་ཚོགས་ཀྱང་ཆེན་པོ་བསགས་ཡོད་རེད། དེ་མཆོད་པ་བྱིན་རླབས་དེ་བྱས། དེ་ཚོ་གཟབ་གཟབ་བྱས། ནང་མཆོད་བྱིན་རླབས་གཟབ་གཟབ་བྱེད་བྱེད་བྱས། ཨ་ནི་མཆོད་པ་བྱིན་རླབས་སྔོན་དུ་གཏོར་མ་ཕུལ། ད་ངས་རིམ་པས་བཤད་བསྡད་ན་ཁ་སང་ཁྲིད་ནས་བཤད་ཚར་རེད། སྔོན་དུ་གཏོར་མ་ཕུལ་ལ་མཆོད་ཡོན་15་འདི་ཚན་ཆོས་སྐྱོང་15་ལ་སྡེ་ཚན་16་བྱས་ནས། ཨ་ནི་བུ་ཙ་རམ་ཤ་ཅེས་པ་བཤད་ཚར་ཡིན་པ། ཡང་བསྐྱར་གཏོར་མ་ནང་མཆོད་ལྟར་བྱིན་གྱིས་བརླབས། གཏོར་མ་ནང་མཆོད་ལྟར་བྱིན་གྱིས་བརླབས་ཚར་ནས། ཡང་ལས་ལམ་བྱིན་གྱིས་བརླབས་ཚར་ནས། ནང་མཆོད་ཡང་བདུད་རྩི་འཁྱིལ་ནས་དེ། གཏོར་མ་ཡང་བདུད་རྩི་བྱས། ཨ་ལས་གཏོར་མ་ཆུ་དེ་ཡར་ཐད་ཕུལ། ཨ་ཀ་པ་དེ་ཕུལ་ཚར་དུས་ཡང་ནང་མཆོད་ཆུ་དེ་ཡར་ཕུལ་བྱས་ཏེ་ཆུ་འདྲ་འདྲ་རེད་པས་བསམ་པ་ཡོད་རེད་དེ། གཏོར་མའི་བདུད་རྩི་ནང་ནས་མཆོད་པའི་ལྷ་མོ་ཚོ་གི་ཐོད་པ་གི་ཡར་བཅུས་པའི་སྐོར་དུས། ཆོས་ལ་བལྟས་པའི་ཐོད་པའི་རྒྱག་ལུགས་འདུག་ང་ཚོས་ཁོག་པའི་ནང་བཅུག་མཁན་གྱི་བཟོ་རེད། དེ་ན་ཨ་ཉག་མི་ནས་ཅིག་བཅུག་དགོས་པ་མ་རེད། བདུད་རྩི་དང་ནང་མཆོད་དུ་ཚུར་ནང་མཆོད་བྱས། ཆོས་ལ་གང་ཚུར་ལ་ཨང་ཞུགས་པའི་ནང་བཞིན་བྱས་པས་རང་གི་ཐུགས་ཀ་ནས་མར་སྤྲུལ་ནས་ཆུའི་ནང་ནས་ཐོད་པ་གི་བདུད་རྩི་དེ་ཡང་བཅུས་ཡོང་པས་ཚར་བ་དེ་ནི་ངོ་ཤེས་ཀྱི་རེད། འགའ་ཤས་ཤ་ཁྲག་གི་གཏོར་མ་རྒྱན་དང་ལྡན་པ་ཧྲིལ་ཙེ་རེ་ནས་ཆགས་ནས། འགའ་ཤས་བཟའ་བ་བཅའ་བ་བཏུང་བ་ཉལ་བ་རྔུབ་པ་ལ་སོགས་པ་རྣམ་པའི་ཟས་ཀྱི་བྱེ་བྲག་རྣམ་པ་སྣ་ཚོགས་པ་ལ་སྤྲུལ་ནས་གཏོར་མ་ཕུལ། འོ་དེ་འདྲ་བྱས་ནས་གཏོར་མ་ཕུལ་ཡས་དེ་རེད། ཕུལ་ཡུལ་གྱི་ཆོས་སྐྱོང་15་བཀུག་རང་གི་ཐུགས་ཀར་ཧཱུྃ་སྔོན་པོ་ལྕགས་ཀྱུ་རྣམ་པ་ཤར། ཐུགས་ཀའི་འོད་ཟེར་ལྕགས་ཀྱུ་བཀུག་ཡ་ཆོ་ག་བསྡུས་པ་བྱེད་པ། རྒྱས་པར་བྱས་ན་མི་དགེ་བཤགས་ལ་སོགས་མགོ་ཁ་བཅུ་ཐུགས་ཀ་ནས་ཁྲོ་བོ་ལྕགས་ཀྱུ་དང་ཞགས་པ་ཐོགས་པ་སྤྲུལ་ནས། ཞགས་པས་བཅིངས་ལྕགས་ཀྱུ་བཀུག་ཡ་དེ་རེད། གཅིག་པ་རེད། ཁོ་གཉིས་རྒྱས་བསྡུས་ཀྱི་ཆེད་རེད། ཆོས་སྐྱོང་15་བཀུག་ཡོང་ན་རང་གི་ཕྱོགས་མཚམས་བརྒྱད་དུ་བཀོད་ནས་འདྲ། རང་གི་མདུན་དུ་ཕྱོགས་མཚམས་བརྒྱད་དུ་བཀོད་ནས་འདྲ། ཕལ་ཆེར་མི་ལ་ཆགས་བསྡད་པ་ཅིག་ད་ལྟ་རང་སྐད་ཅིག་གྲོངས་ཤིག་གཞལ་ཡུལ་གང་ཡོད་མ་རེད། དེ་མེད་པའི་སྐབས་དུ་ཆོས་སྐྱོང་15་སྡེ་ཚན་10་བྱས་ནས། ཤར་གྱི་དབང་པོ་གཙོ་བོ་བྱས་པའི་དྲི་ཟ། ལྷོ་རུ་ཨ་ནི་གཤེན་རྗེ་དང་གྲི་གུམ། ནང་དུ་གྲི་གུམ་ནང་སྲིན་པོ། ནང་དུ་ཆོས་ལ་ཟེར་རོ། ཆོས་སྐྱོང་10་པོ་ཕྱོགས་ཕྱོགས་སུ་གཙོ་བོ་དེ་བཞག་གཙོ་བོ་གི་ཁྲི་ལ་རང་སྣང་སྲིད་པའི་རྡུལ་སྟོང་གི་འཁོར་ལོ་ཡོངས་སུ་རྫོགས་པ་ས་ཆེན་པོའི་རྡུལ་དང་མཉམ་པ་ཅན། ནག་སྨུག་ཅན་དུ་བར་སྣང་ས་གཞི་དང་ཧ་ལམ་གང་བསྡད་པ་ཅན། ནང་དོན་འདི་དོན་དུ་སྟེང་གི་བར་སྣང་དུ་བཞག་ནང་དོན་འདི་དོན་གྱི་དཀྱིལ་དེ་ཆོས་རྒྱལ་མ་དྲུག་ཁྲོ་བོའི་ཞལ་ཅན་དེ་རེད། གྲི་གུག་ཁྱེར་ཏེ་ཡིན། དེའི་མདུན་དེ་དེའི་གཡས་དང་གཡོན་གཉིས་ལ་ཙ་མི་ཏྲི་དང་དམག་ཟོར་མ་གཉིས་རེད། བུ་ཙ་ར་ནི་ཡ་པ་ཏ་ཙ་ར་མེ་ཁི་ཙ་ར་གསུམ་བྱས། ད་ལྟ་བུ་བ་ན་ང་ན་ཀ་ན་ལ་ན་འོ་མ་ཅོ་བེ་དེ་ར་ཀུ་ན་ཟེར་ཡ་དེ་བཞི་པོ་དེ་ཕྱོགས་བཞི་ལ་གཤིན་རྗེ་བཞི་རེད། ཆོས་རྒྱལ་མ་དྲུག་གི་མདུན་དེ་ལ་གཤིན་རྗེ་ཞི་བའི་གཤིན་རྗེ་དཀར་པོ། རྒྱས་པའི་གཤིན་རྗེ་སེར་པོ། དབང་གི་གཤིན་རྗེ་དམར་པོ། དྲག་པོའི་གཤིན་རྗེ་སྔོན་པོ། མ་ཡི་གཤིན་རྗེ་མ་ཡི་གོང་ལ་ལོངས་ཏེ། ཆོས་རྒྱལ་ནང་གི་མངོན་རྟོགས་དེ་རེད། ཤར་དུ་གཤིན་རྗེ་དཀར་པོ་ཡི་འདབ་མ་དང་འདབ་མ་མི་ནུབ་མི་འགྱུར་བ་ཕྱག་མཚན་དེ་ག་རེད། དེ་ནས་བཞི་བྱས། དཀྱིལ་ལ་ཆོས་རྒྱལ་མ་དྲུག་བྱས། ཙ་མི་ཏྲི་དང་དམག་ཟོར་མ་བྱས། ད་ག་བདུན་ཚང་སོང་བ་དེ་ནང་དོན་དེ་བདུན་བྱས་པ། ད་ཨོཾ་བུ་ཙ་ར་ནི་ཡ་པ་ཏ་ཙ་ར་མེ་ཁི་ཙ་ར་དང་ཧཱུྃ་པདྨ་བྷེ་ཨོ་ཏ་ར་པིང་ག་ཡ་མ་ལ་པ་ཏ་ཁོང་ཚོ་བདུན་ཕུལ་བ་རེད། སྔགས་བདུན་འདུག་གོ། ཡ་མེ་ཏ་ཀ་ཧཱུྃ་བྷེ་ཟེར་སྔགས་རེ་རེ་རེ་ལ་ཐུབ་པ་རེ་བཏགས་བཞིན་འདུག་གོ། འོ་དེ་བུ་མོ་མ་དྲུག་འདི་དེ། ད་ཨོཾ་ཨེ་ཧྲི་ཡ་ཏྲེ་ཝ་བི་ཆེ་ཏྲེ་ཀོ་ཏ་ཨེ་ན་ཨ་ན་གེ་ཟེར། ཧཱུྃ་བྷེ་ཡོ་བྷེ་ས་བ་བུ་དི་བི་ཟེར་དེ་ལ་སྔགས་10་རེད། ཏྲེ་ཏྲེ་ཀོ་ཏ་ན་ཧཱུྃ་བྷེ་དེ་ལ་ཡོ་ག་རེ་རེ་བཏགས་ཤིང་གཉིས་གཉིས་སུ་བྱས། ཨོཾ་ཨེ་ཟེར་དུས་ཨོཾ་དེ་ཏྲེ་ཏྲེ་ཀོ་ཏ་ན་ཧཱུྃ་བྷེ་དེ་ཨོཾ་དེ་བྱས། ཨེ་ཟེར་ཡ་དེ་བརྒྱ་བྱིན་གྱི་མིང་ཡིག་དང་པོ་རེད། ཧྲི་ཡ་ཟེར་དུས་ཡ་མ་གཤིན་རྗེ་གི་མིང་རེད། ཏྲེ་ཝ་ཟེར་དུས་ཝ་དེ་ཆུ་ལྷའི་མིང་རེད། དེ་ག་ནང་བཞིན་ཆོས་སྐྱོང་10་པོ་དེ་གི་མིང་ཡིག་དང་ཏྲེ་ཏྲེ་ཡ་ཉ་འདི་སྤེལ་བཞག་དེ་སྤེལ་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་ན། ཆོས་སྐྱོང་10་པོ་དེ་དོན་ལ་ང་རང་ཚོ་སྒོམ་རྒྱུ་ལ་འཇིགས་བྱེད་ཀྱི་ངོ་བོ་ལ་ཞལ་གཅིག་ཕྱག་གཉིས་ལ་གསལ་ནས་སྒོམ་པ་རེད་དེ། དོན་དག་ཡང་སྙིང་ཁོ་རང་ཚོ་འཇིག་རྟེན་པ། སྐྱེ་བ་སྔོན་མ་ལས་ཀྱི་དབང་གིས་སྐྱེ་བ་ལེན་འཇིག་རྟེན་པའི། འཇིག་རྟེན་པའི་ཆོས་སྐྱོང་དེ་ལ་དཀར་ཕྱོགས་ནག་ཕྱོགས་གཉིས་ཡོད། དེ་དཀར་ཕྱོགས་པ་དེ་རེད། འཇིག་རྟེན་ལས་འདས་པའི་ཆོས་སྐྱོང་15་དེ་དུར་ཁྲོད་བརྒྱད་ནང་ལ་ཕར་ཤར་དུ་དབང་པོ་མ་ཟེར་སུ་འདོན་པའི་འདི་རེད། དུར་ཁྲོད་ལ་གཤིན་རྗེ་བརྒྱད། ཆོས་སྐྱོང་བརྒྱད། ཞིང་སྐྱོང་བརྒྱད། ཀླུ་བརྒྱད་ཟེར་དུས་འདི་ཡང་གི་ཆོས་སྐྱོང་འདི་བརྒྱད་དེ་འཇིག་རྟེན་ལས་འདས་པའི་ཆོས་སྐྱོང་། སྒྲུབ་ཐབས་སྒོམ་པའི་མགོ་ལ་དཀར་ཕྱོགས་པ་ཚོར་མཆོད་པའི་གཏོར་མ་ཕུལ། ངས་བས་དེར་རྗེས་འཇུག་སྒོམ་ཡག་འདི་ངས་དེ་ཡང་ལན་འདི་ལ་བར་ཆད་མེད་པ་ཅིག་ཁྱོད་ཀྱི་རོགས་བྱེད་སྲུང་སྐྱོབ་བྱེད་རོགས་ཟེར་ཕྲིན་ལས་དེ་བཅོལ་བ། དེ་སྔོན་ལ་ཡ་མ་རཱ་ཛ་ཚར་གཅིག་བཏོན་པའི་སྒང་ལ་སྲད་རྒྱུད་པའི་ལུགས་ལ་ཡ་མ་རཱ་ཛ་ཚར་གཅིག་བཏོན་ཡོང་དུས་སྲད་རྒྱུད་འཇིགས་བྱེད་གསལ་བཏབ། འདི་ནི་འཇིགས་བྱེད་རྟེན་དང་བརྟེན་པའི་དཀྱིལ་འཁོར་གསལ་བཏབ་ནི་རེད། གང་ལྟར་འཇིགས་བྱེད་ནམ་མཁའ་ལ་གསལ་བཏབ། ཤ་ཁྲག་བྱིན་གྱིས་བརླབས་པའི་གཏོར་མ་ཕུལ་ནས་ཕུད་དེ་ཡང་འཇིགས་བྱེད་ལ་ཕུལ། འཇིགས་བྱེད་ཀྱི་ཞལ་འཇའ་འོད་ཟེར་གྱི་སྦུ་གུར་བྱུང་།